ཚོགས་ཐེངས་འདི་རྗེས་འདི་འདི་ཡིན། བརྗོད་གཞི་རྩ་རླུང་ཐིག་ལེའི་སྐོར་ལ་ཡིན། འདིའི་ཐོག་ལ་གསུང་བཤད་ཚོགས་འདུའི་གི་གསུང་བཤད་གནང་མཁན་ཨེམ་ཆི་པ་སངས་ཡོན་ཏན་ལགས་ཡར་ཕེབས་རོགས་གནང་། ཨ་ནི་ཚོགས་འདུའི་གཙོ་སྐྱོང་ཞུ་མཁན་ཨེམ་ཆི་རྡོ་རྗེ་རབ་བརྟན་ལགས་ཡར་ཕེབས་རོགས་གནང་། མཁས་དབང་རྒན་པ་སངས་ཡོན་ཏན་ལགས་ལ་ཚང་མའི་ཚབ་ཞུས་བྱས་ཕེབས་བསུ་ཞུ་བ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ལྟ་དེ་ང་ཚོ་ཕན་ཆད་ཚོགས་ཐེངས་གོང་མ་འདི་གི་ཆུ་ཚོད་ཕྱེད་ཀ་བེས་ཐེབས་པ་ཡ་འདི་ཡ་བཞེས་གནང་སོང་། སོང་ཙང་ད་ལྟ་ཚོགས་ཐེངས་ད་ལྟ་འདི་ལ་ཡ་ལོ། ད་ཡང་ཆུ་ཚོད་ཕྱེད་ཀའི་རིང་ག་ལ་གནང་རོགས་གནང་གསུངས་འདུག་ར། ད་ཡིན་ནའི་ཆུ་ཚོད་12་དང་པོ་དེ་སྐར་མ་15་ལ་ང་ཚོ་གྲོལ་དགོས་ཀྱི་ཡོད་རེད། ད་སྐར་མ་15་ཙམ་ཐུབ་པ་ཕུལ་རྗེས་ལྷན་རྒྱས་ཚོ་གཏོང་ལོང་རུ་མ་ལངས་པ་ཡིན་ན་ཡང་ང་ཚོ་སྐར་མ་10་ཙམ་ཐུབ་པ་རུ་ཕུལ་ཆོག་གི་རེད་བསམ་ཚར་དྲན་བསྡད་འདུག་འདི་གནད་འགག་ཆེན་པོ་ཆགས་ཡོད། ད་ངས་རང་མོས་དེ་ཐོག་མ་དེ་མཁས་དབང་རྒན་པ་སངས་ཡོན་ཏན་ལགས་ངོ་སྤྲོད་ཞུ་དགོས་ནི་གལ་ཡོད་མ་རེད། ཚང་མས་མཁྱེན་མཁྱེན་རེད། ངོ་སྤྲོད་འདི་སྔོན་ལ་འདི་ཟིན་པ་རེད། ང་ཚོ་གྲ་སྒྲིག་ཚོགས་ཆུང་ངོས་ནས་ད་ལྟའི་འདི་དམིགས་བསལ་གྱི་རྩ་རླུང་ཐིག་ལེའི་སྐོར་ལ་བཞག་དགོས་པའི་རྒྱུ་མཚན་འདི་གལ་ཆེ་དོན་ཆེན་རུ་བརྩིས་ཀྱི་འདུག་བཞག་པ་རེད། ང་རང་སྨན་པའི་ནང་དུ་ལག་ལེན་སྐབས་སུ་དངོས་གནས་དྲང་གནས་ཁོ་མེད་དུ་མི་རུང་བའི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་པའི་གི་གསོ་བ་རིག་པའི་གི་ལག་ལེན་བསྟར་མཁན་ཚོའི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་འདི་ཆགས་བསྡད་ཀྱི་ཡོད་རེད། དེང་སང་རྒྱལ་སྤྱིའི་ནང་ལོགས་ཡིན་ནའི་འདི་ཐོག་ལ་ཨ་ནི་རྩ་རླུང་ཐིག་ལེའི་སྐོར་ལ་གླེང་སློང་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དྲི་བ་མང་པོ་ཞེ་པོ་ཞིག་ལྷག་བསྡད་ཀྱི་ཡོད་རེད། འདི་ཡིན་དུས་ང་རང་ཚོ་བོད་པའི་ཨེམ་ཆིའི་ཐོག་ནས། ད་གོང་དུ་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་འདི་སྨན་དང་ཆོས་ཟུང་འབྲེལ་གྱི་ཐོག་ནས་ཅིག་ལག་ལེན་བསྟར་ཡོང་དུས་འདི་ཐོག་ལ་ང་ཤེས་ཀྱི་མེད་ཟེར་ལབ་པ་ཡིན་ན་བོད་པའི་སྨན་གྱི་སྨན་པའི་མཚན་ཉིད་མ་ཚང་བའི་གནས་ཚུལ་རུ་ཆགས་བསྡད་ཀྱི་ཡོད་རེད། ཙང་འདི་ནང་གནད་འགག་འགྲོ་སྟངས་ཚོ་ལྷག་པར་དུ་དེང་སང་དུས་ཚོད་ལ་རྣམ་ཤེས་ཟེར་ན་ག་རེ་རེད། སྲོག་ཟེར་ན་ག་རེ་རེད། སེམས་ཟེར་ན་ག་རེ་རེད། རྣམ་ཤེས་སྲོག་གསུམ་འབྲེལ་བ་ག་རེ་ཡོད་རེད། ཕྱི་རྒྱལ་ཐོག་ནས་ཁོ་རང་ཚོ་གི་རེད། ཨ་ཡུར་ཝེ་དིག་གི་མཁས་དབང་ཚོ་རེད། ཧིན་དུ་གི་ནང་ལོགས་ལ་ཁོ་རང་ཚོ་ནང་ཅིག་མཁས་དབང་ཚོ་ནང་ལོགས་ལ་ཞེ་པོ་ཞེ་པོ་ཅིག་གི་འགྲེལ་བཤད་ཀྱི་མཐིལ་ཆེན་པོ་རུ་ཅིག་འདི་ལ་གལ་ཆེ་དོན་ཆེན་རུ་བརྩིས་ཅིག་འདི་གནང་གི་ཡོད་རེད། དེ་ད་དུང་ཐུགས་དོགས་རུ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། ད་ཨིན་ཇི་ཐོག་ནས་ང་ཚོས་ན་ཀོན་ཤེས་ནེས་ཟེར་འདྲ་བོ་དང་ད་ག་ནང་བཞིན་གྱི་མའིན་ཌི་ཟེར་དང་ད་ག་ནང་བཞིན་གྱི་སོལ་ཟེར་དང་རེད་བ། ཧིན་དི་གི་རྒྱ་གར་ཁོ་རང་ཐོག་ནས་ཨཱཏྨ་ཟེར་དང་པྲཱན་ཟེར་དང་། དེ་ཚོ་དང་དེའི་སྐོར་ཅིག་ང་རང་ཚོ་ལུས་གཟུགས་པོའི་ནང་ལོགས་ལ་ཡ་རྩ་རླུང་གི་འགྲོ་སྟངས་ཀྱི་ཐོག་ནས་འགྲེལ་བཤད་འདི་གནད་འགག་མཐིལ་ཆེན་པོ་ད་ཞེ་པོ་ཞེ་པོ་ཅིག་གི་ཟབ་རྒྱས་རུ་ཞིག་མ་བྱུང་ན་ག་ལ་གང་འཚམ་ཅིག་གི་ཨུ་ཚུགས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་རུ་དྲན་བསྡད་ཀྱི་འདུག་བ། འདི་ཡིན་དུས་ད་ནི་ངས་ཞེ་དྲག་ཞུ་མི་དགོས་པ་བྱས། དེ་རྗེས་རྒན་པ་སངས་ཡོན་ཏན་ལགས་ལ་ད་ཆེད་མངགས་ང་ཚོ་འདི་ད་དངོས་གནས་དྲང་གནས་ལོ་མང་གི་ཉམས་མྱོང་བཤད་གང་ཅིའི་ཐོག་ནས་ཨ་ནི་ཅིག་འདི་གནད་འགག་ཆེན་པོ་རུ་ཞིག་ང་ཚོ་གི་ཡ་འདི་ཤེས་བྱ་རྒན་ལགས་ལ་དུ་དེ་རིང་ཨ་ནི་ཅིག་ཆུ་ཚོད་མ་སོང་ཐོས་པ་ཆུ་ཚོད་ཕྱེད་ཀ་ཕུལ་བས་ན་ཕུལ་བྱས་རྒན་ལགས་གནང་རོགས་གནང་ཞུ་གི་ཡིན། ད་དྲི་བ་དྲིས་ལན་ཡ་འདི་བྱས་ནི་འདི་དམིགས་བསལ་གྱི་དུས་ཚོད་ཡོང་ས་མ་རེད། འདི་འདྲ་བྱུང་བས་ན་རྗེས་ལ་རྒན་ལགས་ལ་ཐད་ཀར་འདུག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། རྒན་པ་སངས་ཡོན་ཏན་ལགས། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། ཡ། ད་ད་རེས་དེ་གྲ་སྒྲིག་ཚོགས་ཆུང་གིས་ང་ལ་ཡ་རྡོག་འགྲེལ་བྱེད་དགོས་བསམ་ཞིབ་བྱས། གཡག་གི་རྡོག་འགྲེལ་དེ་ར་ལ་བཀལ་བྱས། ར་རྦད་དེ་རྐང་པ་འཁྱོག་འཁྱོག་བྱས་འགྲོ་ན་མ་གཏོགས་ཁྱོན་ནས་མ་འཁྱོག་རྔུལ་ནག་ཙི་ཙི་རེད། ད་ང་ད་རེས་འདི་ཞུ་ཡ་དེ་རྩ་རླུང་དངོས་གནས་བྱས་ན་རྩ་རླུང་ཐེ་ར་པི། རྩ་རླུང་གི་ཆ་ཤས་ཆུང་ཆུང་ཅིག་གེགས་སེལ་སྐོར་ལ་གེགས་སེལ་བྱེད་སྟངས་སྐོར་ལ་ཡ་ཨ་ནི་འཕྲལ་སེལ་འཕྲལ་སེལ་མི་གི་ལུས་ངག་ཡིད་གསུམ་དང་། ལྷག་པར་དུ་ཨ་ནི་སེམས་ཀྱི་དཀའ་ངལ་དང་རླུང་གི་དཀའ་ངལ་སེལ་སྟངས་སྐོར་ལ་ཡ་ཏོག་ཙམ་ཞུ་ཐུབ་ན་བསམ་བསམ་འདྲ་བྱུང་ཅིག་བྱས་ཙང་ངས་རྩ་རླུང་ཐེ་ར་པི་ཡིན་དེ་ཨ་ནི་ད་བརྗོད་གཞི་དེ་རྩ་རླུང་ཐིག་ལེ་ལ་ཡ་ཕར་བསྒྱུར་གནང་ཤག་བྱས་ཙང་ད་ངས་རྩ་རླུང་ཐིག་ལེ་གི་གཞི་རྩ་དེ་ངས་ཞེ་དྲག་ཞེ་དྲག་ཞུ་ཐུབ་པ་མི་འདུག་ག་རེ་ཟེར་ན་དཔེ་རྒྱ་ཆེ་དྲགས་ཆོད། དེ་འདྲས་ཞིག་ཞུ་ཐུབ་པ་འདྲ་པོ་བྱུང་པ་ཡིན་ན་ད་དཔེ་འདྲ་ཞིག་ཡོང་ས་རེད་དེ། ད་ངས་སྐྱེ་བ་གཞུག་མ་ལ་ཡིན་ངས་ད་ག་དེ་ཞུ་ཐུབ་ཡ་ངས་སྨོན་ལམ་ཞིག་རྒྱག་གི་ཡིན། རྩ་རླུང་ཐིག་ལེ་སྐོར་ལ་ཞུ་ཡ་ལ། མ་གཞི་ནས་ཡིན་ན་ང་འདི་ས་བཅད་འདི་དག་ལ་དཔེ་མ་སྲིད་དོ་དབྱིངས་ཆེན་པོ་ཡོད། དོ་དབྱིངས་ཆེན་པོ་ཡོད་དགོས་པའི་རྒྱུ་མཚན་འདི་ག་རེ་ཟེར་ན་ང་རང་ཚོ་དེ་སྨན་རྩིས་ཁང་སློབ་གྲྭར་སློབ་སྦྱོང་བྱེད་དུས་སྐབས་ལ་ཡ་ཨ་ནི་ལུས་ཀྱི་རྩ་གནས་ཀྱི་སྐོར་དེ་ལ་བཤད་རྒྱུ། ལུས་ཆགས་ཚུལ་སྐོར་དག་ལ་ཡིན་དུས་སྐབས་ལ་ཡ་ཆགས་ཚུལ་གྱི་རྩའི་སྐོར་དེ་ དེ་ཡ་ཏོག་ཙམ་སློབ་སྦྱོང་བྱས། དེ་ནས་དེ་ང་ག་པར་ཁྲིད་སོང་ཟེར་དུས་སྐབས་ལ་ཡ་སྔགས་ཀྱི་དཔེ་ཆ་རྣམས་སྔགས་ལ་ཡ་ཕར་ཁྲིད་སོང་། ཨ་ནི་ངས་སྔགས་ཀྱི་དཔེ་ཆ་ག་ལ་གང་འཚམ་ཅིག་ངས་མཇལ་ཁ་ཞུས། མཇལ་ཁ་དེ་ནི་བཀའ་དབང་ཅིག་ད་ཡོད་མ་རེད། ད་ག་ཚོད་དེ་ཆོག་གི་མ་རེད་གསུངས་ན་ཡི་ད་མིག་བཙུམ་བྱས་ད་ཏོག་ཏོག་ཀློག་གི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 ་ཕྱིན་ཟེར། དང་པོ་ང་ག་ས་ད་གསང་སྔགས་རྙིང་མའི་གི་སྐོར་ལ་ཡ་ཨ་ནི་རྩ་རླུང་སྐོར་ལ་ཡ་ཏོག་ཙམ་ཕར་ཕྱིན། དེ་ནས་ངས་གི་གསང་སྔགས་ད་དེ་ནས་བོན་གྱི་སྐོར་ལ་ཡ་བོན་གྱི་སྔགས་སྐོར་ལ་ཡ་སྔགས་ནས་རྩ་རླུང་གི་སྐོར་ལ་ཡ་ཏོག་ཙམ་སློབ་སྦྱོང་བྱ་ག་ཕྱིན། དེ་ནས་ཚུར་གསང་སྔགས་གསར་མའི་ཐོག་ལ་སླེབས་ཡོང་དུས་སྐབས་ལ་ཡ་ཨ་ནི་ནཱ་རོ་ཆོས་དྲུག་རྩ་རླུང་སྐོར་ལ་ཡ་ཨ་ནི་ཏོག་ཙམ་ཕར་ཏོག་ཙམ་དེ་ཨ་ནི་ག་འདྲའི་འདྲ་པོ་ཞིག་ད་ང་ཚོའི་སྨན་འདི་དང་མཉམ་དུ་ད་གོ་བ་སད་དུ་འདྲ་པོ་དེ་ག་འདྲའི་འདྲ་པོ་ཞིག་ཆགས་ཀྱི་ཡོད་འགྲོ་ཟེར། དེ་ནས་ཡང་ནང་ཆོས་ལ་ཡ་ཚུར་དགེ་བཤེས་ལགས་དང་དེ་འདྲའི་ཚོ་མཇལ་བྱས་ཡང་སྔགས་དག་ནས་ཡ་གསུང་ཡོང་དུས་སྐབས་ལ་ང་ཚོ་སྨན་འདི་དང་ག་འདྲ་ཞིག་འགྲིག་གི་འདུག་ཟེར། ལྟ་བ་གོ་འདྲའི་འདྲ་པོ་ཅིག་འགྲིག་ཐུབ་ཀྱི་འདུག་མི་འདུག་ཟེར་ཏེ་ལྟ་ག་བྱས་ཡིན་དེ་ཞེ་དྲག་དཀའ་ལས་ཁག་པོ་འདུག་བ། དེ་ནས་ཨ་ནི་ས་སྐྱའི་གི་རྩ་རླུང་འཁྲུལ་འཁོར་དག་ལ་ཡ་ཁག་མང་པོ་ལ་ངས་བཙུགས་བྱས། ཨ་ནི་འདི་ནས་འདི་འདྲ་པོ་བྱས་ནས་ཨ་ནི་ད་ག་ལ་འདི་ཞུ་གི་འདི་བསྟན་གནང་རོགས་གནང་། ད་རྩ་རླུང་འཁྲུལ་འཁོར་དེ་གཙོ་བོ་དེ་ག་རེ་ཟེར་ན་ལུས་ཀྱི་སེམས་ཀྱི་ནད་སེལ་ཡ། ལུས་ཀྱི་ནད་སེལ་ཡ། ལུས་སེམས་ཀྱི་ནད་སེལ་ཡ་ལ་ཨ་ནི་ blockage། Energy blockage ཟེར་ན་ཡིན་འདྲ། ང་རང་ཚོ་དངོས་གནས་ང་རང་ཚོ་རང་སྒེར་ལ་ནི་རླུང་འགག་རླུང་གི་རྒྱུ་བ་ལོག་པར་ཤོར་ནས་ཨ་ནི་རྩ་རླུང་འགག་ཡོང་དུས་ག་ལ་རླུང་རྩའི་ཁམས་འགག་ཡོང་དུས་ག་ལ་ཨ་ནི་ད་ནད་ཐམས་ཅད་སྐྱེ་གི་འདུག་འདི་རེད་གསུངས་གི་འདུག་དེ་འདྲའི་དག་ལ་བལྟས་ཡོང་དུས་སྔར་གྱི་དུས་ཚོད་ན་ཡ་ཨ་ནི་ད་ང་རང་ཚོ་ཨ་ནི་ཡིན་གཅིག་མིན་གཅིག་སྨན་རང་ཟ་མི་དགོས་པའི་དག་ན་ཡ་ཨ་ནི་རྩ་རླུང་བྱིན་གྱིས་བརླབས་པ། སྔགས་བགྲངས་པ་དང་། དམིགས་པ་བྱས་པ་དང་། འདི་དག་ནི་ཡ་དྲག་ཡག་གི་ཐབས་ལམ་འདི་སྔ་མོ་སྔ་མོ་སངས་རྒྱས་བཅོམ་ལྡན་འདས་བཞུགས་དུས་ག་ནས་ད་འདི་འདྲ་གནང་ནས་ཡོང་བསྡད་མཁན་ཅིག་ཡིན་པ་འདྲ། Next please. ད་དེ་འདྲ་ཡིན་དུས་ག་ལ་ཡ། རྙིང་མ་དང་བོན་གྱི་གསང་སྔགས་ཀྱི་ནང་ལོགས་ན་གཙོ་བོ་ད་ཡང་དག་ཡོ་ག་དེ་དཔེ་དེ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་དེ་ས་སྐྱ་གི་ལམ་འབྲས་ཀྱི་ནང་ལོགས་ན་གསུངས་པའི་གི་གསང་སྔགས་སྐོར་ལ་ཡ་ཨ་ནི་རྩ་རླུང་འཁྲུལ་འཁོར་དེ་དཔེ་མ་སྲིད་ཀྱི་དེ་ཡིག་ཆ་མང་པོ་འདུག་ད་དེ་ནས་བཀའ་བརྒྱུད་པ་དང་དང་པོ་དེ་ནི་ད་གསང་སྔགས་གསར་མའི་ནང་བཀའ་བརྒྱུད་པ་དེ་ནས་ལ་ཡ་བཀའ་བརྒྱུད་པ་ནས་བརྒྱུད་ནས་དགེ་ལུགས་པའི་ནང་ལོགས་ལ་ཚུར་འབྱོར་བསྡད་པ་དེ་དེ་ད་མང་ཆེ་བ་ཅིག་ཨ་ནི་དཔལ་ནཱ་རོ་པའི་གི་ནཱ་རོ་ཆོས་དྲུག་དེ་ཚོ་ད་མང་པོ་ཕྱག་ལས་གནང་ཡོང་གི་འདུག་ད་གཙོ་བོ་འདྲ་པོ་དེ་རྩ་རླུང་གི་སྐོར་གྱི་གཞི་འདྲ་པོ་དེ་འདི་འདྲའི་འདྲ་པོ་ཞིག་རེད་ཤག་ལགས་སོ། ད་དེ་འདྲ་ཞིག་ཡིན་དུས་ག་ལ་ཡ་ད་ངས་ཀྱི་སྔགས་ནང་ནས་གསུངས་པའི་གི་རྩ་དང་རླུང་། ང་ཚོའི་སྨན་ནང་ནས་གསུངས་པའི་གི་རྩ་དང་རླུང་དེ་ཚོ་ཕར་ཅིག་འགྲིག་ཡ་ཅིག་བྱས་ཡིན་དེ་འདི་ནས་ང་ཞེ་དྲག་ཅིག་འགྲིག་མ་ཐུབ་ཅིག་ཕར་ཕྱིན་ཐག་རིང་པོ་ཕར་ཕྱིན་ཟེར་སོང་། ད་ལྟ་ཡི་སྡོམ་ཚིག་གས་ཞེ་དྲག་རྒྱབ་ཐུབ་ཀྱི་མི་འདུག་ཨ་ནི་དཔེ་བརླག་པའི་བཟོ་འདྲ་པོ་ཅིག་བྱས་ནས། ཨ་ནི་ང་འདིའི་ཐོག་ལ་ཡ་ཨ་ནི་མཐའ་གཅིག་ཏུ་ཨ་ནི་སློབ་སྦྱོང་བྱས་ནས་མཁས་པ་དེ་འདྲའི་མཁས་པ་དང་ཨ་ནི་ཀོན་ཀུ་ལུ་ཤན་དེ་འདྲའི་བྱེད་ཐུབ་ཡ་གི་དེ་འདྲའི་གི་ཚད་གཞི་དག་ལ་ཡ་གས་སླེབས་མེད། ད་སོ་སོ་གི་དོན་གཉེར་དག་ལ་ཡ་འདུག་འདྲེས་བྱས། ད་དེ་ནས་ང་ལ་དྭགས་ལ་ཡ་སླེབས་ཡོང་དུས་ག་ལ་དྭགས་ལ་ཡ་ད་ངས་མཚན་ཞུ་མི་དགོས་པ་བྱས། ཨ་ཙ་ངས་ཀྱི་ནཱ་རོ་ཆོས་དྲུག་ད་དངོས་སུ་ཞུས་ནས་ད་ངས་རྩ་རླུང་སྐོར་ལ་ཡ་ད་འདི་ངས་ཅིག་རྩ་རླུང་སྐོར་དེ་ངས་ཅིག་བྱས་བྱས་ན་ད་ཡ་ག་འདྲས་སེ་སྐྱེ་གི་ཡོད་འགྲོ་ཟེར་ནས་ངས་དངོས་སུ་ད་རྩ་རླུང་ལ་ཕར་འཛུལ་ཡིན། ད་ལ་དྭགས་ལོ་གསུམ་བསྡད་ཡོད་པ་ལ་ཡ་ཨ་ནི་ནཱ་རོ་ཆོས་དྲུག་ཞུས། དེ་ནས་རྩ་རླུང་ལུས་རྩལ་བྱས་འཁྲུལ་འཁོར་བྱས། ད་ཨ་ནི་དེའི་ཐོག་ནས་ཉམས་མྱོང་ད་ག་ནས་ཡ་ད་རྩ་དང་རླུང་དང་དེ་འདྲའི་གསུངས་བསྡད་པ་དེ་ང་ཚོ་སྨན་དང་སྔགས་དང་དེ་འདྲའི་ནང་ལོགས་ག་འདྲས་སེ་ཡོང་གི་འདུག་ཟེར་ད་སློབ་སྦྱོང་བྱས་ཡིན། དེ་འདྲའི་འདྲ་པོ་བྱས་ནས་ཨ་ནི་ག་ལེ་ག་ལེ་ང་ཕར་ཕར་འབུད་རྒྱག་འབུད་རྒྱག་འབུད་རྒྱག་རྒྱག་གི་རྒྱག་གི་རྒྱག་གི་ཐག་རིང་ག་རེ་བྱེད་ཙང་ད་ལྟ་བར་དུ་ལྷག་བསྡད་ཡོད་ད། ད་དེ་ནས་ལ་ག་འདྲས་སློབ་སྦྱོང་བྱས་ཡོད་དུས་ག་ལ་ག་འདྲས་སེ་འདུག་ཟེར་དུས་ག་ལ་ཡ། ཨ་ནི་སྔགས་ཀྱི་གཞུང་ནང་ལོགས་ལ་ཡ་རྩ་བའི་གི་བརྗོད་གཞི་དེ་སྦྱང་བྱ་ལུས་དང་སེམས། སྦྱོང་བྱེད་ཐབས་དང་ལམ། སྦྱངས་འབྲས་སྐུ་གསུམ། སྐུ་བཞི། སྐུ་ལྔ། སངས་རྒྱས་གོ་འཕང་ཐོབ་ཡ་དེ་དེ་རེད་ད། དེ་ཡིན་དུས་ག་ལ་ང་རང་ཚོ་ད་བོད་ནང་ལོགས་ལ་གྲགས་པའི་གསང་སྔགས་ཀྱི་གཞུང་ནང་ནས་གསུངས་པའི་གི་ཨ་ནི་རྩ་རླུང་ཐིག་ལེ་དེ་ཚོ་གཙོ་བོ་དེ་སོ་སོ་འཁོར་བ་ལས་ སྟབས་ག་ཟེར་བ་ད་མྱུར་ལམ་གྱི་ད་ག་ནས་སོ་སོ་འཁོར་བ་ནས་གྲོལ་ཡག་གི་ཐབས་ལམ་གཙོ་བོར་བསྟན་པ་མ་གཏོགས་ཅིག་གིས་ཡོ་གའི་འཕྲུལ་འཁོར་དེ་ཚོ་ལ་བརྟེན་ནས་ཨ་ནི་དེང་སང་གི་ཡོ་ག་ནང་བཞིན་ཕྱི་ལོགས་མི་མང་ལ་མར་བཀྲམ་བྱས་མི་མང་གི་བདེ་ཐང་ཡོང་ཡ་དང་ཨ་ནི་སེ་མི་ནར་ཚོགས་དངུལ་བསྡུ་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་དེ་རྩ་བ་ནས་བྱུང་མི་འདུག་ངས་ང་ལ་དྭགས་ལ་ཡ་ཞུ་ཡིན་དུས་ག་ལ་ཡ་མ་དེ་འདྲ་མ་བྱེད་ཅེས་གསུངས་འདུག་དེ་མི་ཡོང་བ་ཡིན་གསུངས་འདུག་ང་ལ་ཡ་པར་མི་ཤན་གྱི་དམིགས་བསལ་གནང་མ་སོང་། ལག་ན་གྲོངས་ཚར་བ་རེད། དེ་ཡིན་དུས་ག་ལ་ཡ། དེ་ཡིན་དུས་ག་ལ་ང་རང་ཚོ་ད་ལྟ་བར་ལ་ཨ་ནི་ནང་པའི་གི་རྩ་རླུང་ཐིག་ལེ་རྩ་རླུང་ཡོ་ག་གི་གཙོ་བོ་དེ་ཚོ་ཨ་ནི་ད་འདུག་ཟེར་ན་ཆོས་ཕྱོགས་གཙོ་བོ་ད་ག་ལ་ལྷག་བསྡད་ཡོད། ཨ་ནི་ད་མ་འོངས་པ་ལ་ཡང་ཅིག་ཟེར་ན་མ་འདྲེས་ནས་ཡོང་གི་རེད་བ། ངས་ཕྱི་རྒྱལ་ཏིས་ཏིས་པ་ལབ་གི་ཡོད་དེ་རྩ་རླུང་དངོས་དེ་འདྲ་རྒྱུན་ནས་ལབ་གི་མེད། ཡིན་ན་རྩ་རླུང་གི་ནང་ལོགས་ནས་གསུངས་པའི་གེགས་སེལ་གྱི་ཐབས་ལམ་དེ་ཚོ་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ཞེ་དྲག་ཡག་པོ་འདུག་མ་ཕན་པོ་འདུག་ཁ་ཡོད་ལག་ཡོད་དངོས་གནས་དྲང་གནས་སྟོད་རང་མཇིང་པ་རང་དབུགས་བཏང་མ་ཐུབ་ཁྲག་ཤེད་འཕར་མགོ་ཡུ་འཁོར་གཉིད་ལམ་ངན་པ་བཏང་ཨ་ནི་དེ་འདྲའི་རིགས་སུ་གྱུར་པ་ཞེ་དྲག་ཕན་པོ་རེད། དེ་ཡིན་དུས་ག་ལ་ཕན་པ་དེ་ད་ན་ཕན་པའི་གི་ཆ་དེ། ཨ་ནི་གསང་སྔགས་ཀྱི་ནང་ལོགས་ནས་དེ་འདྲའི་གཞུང་ཆེན་པོའི་དབང་དང་ལུང་མ་ཐོབ་ན་ཡང་གེགས་སེལ་གྱི་ཕྲན་ཚེགས་ལག་ལེན་དེ་ཚོ་མི་ལ་ཕན་ཐོགས་བྱེད་ན་དེ་ཡག་པོ་རེད་བསམ་ནས་དེའི་ཟུར་དེ་ངས་དེ་ཏོག་ཏོག་བྱས་ཙང་ངས་རྩ་རླུང་ཐེ་ར་པི་ཟེར་ཁོ་དེ་ནས་ད་ཡིན་ནའི་ང་ཚོ་རྩ་རླུང་སབ་ཇེག་ཨ་མ་དེ་རྩ་རླུང་ཐིག་ལེ་དེ་ག་ལ་སླེབས་པ་རེད། བྱས་ཙང་དེ་ཡིན་དུས་ག་ལ་ཡ་བྱང་ཆ་ད་འདི་ལ་ཡ། ད་ལྟ་ཞུས་པ་ནང་བཞིན་རེད། སྦྱང་བྱ་ལུས་དང་སེམས། སྦྱོང་བྱེད་ཐབས་དང་ལམ། ཨ་ནི་སྦྱང་བྱེད་འབྲས་བུ་སྐུ་གསུམ། སྐུ་བཞི་སྐུ་ལྔ། དེ་འདྲའི་ཐོབ་ཡ་ད། སྦྱོང་བྱེད་ཀྱི་ལམ་དང་ཨ་ནི་འབྲས་བུ་སངས་རྒྱས་ཀྱི་གནས་ཚུལ་དེ་ངས་ཞུ་གི་མེད། ཞུ་ཐུབ་པ་མི་འདུག་ད་ངས་ནས་རྩ་རླུང་ཐིག་ལེ་གི་གནས་ཚུལ་ཏོག་ཙམ་ཞིག་ངས་པ་འདུག་སེ་ཞུ་ཤོག་གི། ད་དེ་ལ་ཡ། ད་ཡང་ངས་ནོར་འཁྲུལ་བྱུང་པ་ཡིན་ན་རྣམ་པ་ཁྱེད་གཉིས་ཚོས་ང་ལ་ཡ། དེ། ངས་དགོངས་དག་ཞུ་གི་ཡིན། ཡང་ང་ཚེ་འདི་ངས་ནས་ད་ངས་དགོངས་དག་ཞུ་གི་ཡིན། ད་དེ་ལ་ཡ། ད་ངས་འདུག་སེ་བལྟས་ནས་ང་ཚོ་བོད་པའི་གི་སྨན་བྱ་གཉིས་རྒྱུད་བཞི་ནང་ལོགས་ལ་ཡ་ད་རྩ་དང་རླུང་གི་སྐོར་ལ་མང་པོ་གསུངས་ཡོང་གི་ཡོད་རེད། དེའི་རྩ་དང་རླུང་གི་སྐོར་གསུངས་པ་འདི་གསང་སྔགས་ཀྱི་རྒྱུད་སྡེ་དང་འགྲིག་པ་ཡིན་པ་ཡིན་ན་ཚད་གཞི་ག་པར་སླེབས་ཀྱི་འདུག་ཅེས་ངས་བལྟས་ཡིན་ཏེ། ཚད་གཞི་དེ་ཧ་ཅང་གི་མཐོ་པོ་རེད་དེ། ཧ་ཅང་གི་མཐོ་པོ་རེད། ང་རང་ཚོ་སྨན་སྦྱང་གི་ཡོད་རེད་དེ། རྩ་དང་རླུང་དེ་ཚོ་སྦྱང་གི་ཡོད་རེད་དེ། གསང་སྔགས་ཀྱི་ཚད་གཞི་ད་ག་ལ་ལེ་ཝལ་ག་ཚོད་ཅིག་ད་ག་ལ་ང་ཚོ་སྦྱང་གི་ཡོད་མེད་དེ་ང་རང་ཚོ་དོ་སྣང་ཡོད་མ་རེད། ཧ་གོ་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ཅི་ཟེར་ན་ལྷན་རྒྱས་ཚོ་མཁྱེན་གྱི་ཡོད་ཀྱི་རེད། ང་རང་ཧ་མ་གོ་ལོ་མང་པོ་བསྡད་བསྡད་རེད། ཧ་ཅང་གི་ཚད་གཞི་མཐོ་པོ་རེད། གསང་སྔགས་ཀྱི་ནང་ལོགས་ན་ང་ཚོ་སྦྱང་ཡས་ཀྱི་རྩ་དང་རླུང་དེ་ཚོ་ང་ཚོ་ཁྲག་རྩ་རླུང་རྩ་ཆུ་རྩ་གསུངས་ནས་ང་ཚོ་སྦྱང་གི་ཡོད་རེད་དེ། དེ་འགྲེལ་པ་སླེབས་ཡོང་དུས་སྐབས་ལ་རོ་མ་རྐྱང་མ་དབུ་མ་གསུམ་སླེབས་ཡོང་གི་ཡོད་རེད། རོ་རྐྱང་དབུ་གསུམ་དེ་འཁོར་ལོ་དང་བཅས་པ་གསུངས་ཡོང་གི་ཡོད་རེད། དེ་འདྲའི་གསུངས་ཡོང་དུས་སྐབས་དེ་ཚད་གཞི་དེ་ག་པར་སླེབས་ཡོང་གི་འདུག་དེ་ནང་ལོགས་ལ་རྒྱུ་སྙིང་གི་ནུས་པ་དེ་ག་རེ་ཟེར་ན། སྲོག་འཛིན་ལ་སོགས་པ་རླུང་རྩ་བའི་རླུང་ལྔ། ཨ་ནི་ཞུ་བདེ་བརྒྱད་ལ་སོགས་པ་ཡན་ལག་གི་རླུང་ལྔ། དེ་ཚོ་བཤད་ཡོང་དུས་སྐབས་ལ་ཡ། རླུང་དེ་ཚོ་སྲོག་རྩོལ་གྱི་རླུང་དེ་ད་གསང་སྔགས་ཀྱི་ནང་ལ་གཙོ་བོ་རེད་ད། དེ་ཟེར་ནས་འདི་གཉིས་ཀྱི་གནས་ཚུལ་དག་ལ་ཡིན་དུས་སྐབས་ལ་གསང་སྔགས་ཀྱི་ལེ་ཝལ་ག་ཚོད་ཅིག་ད་ག་ལ་ང་ཚོ་སླེབས་ནས་སློབ་སྦྱོང་བྱེད་ཀྱི་འདུག་ཟེར་བས་ན་རྫོགས་རིམ་གྱི་ནང་སླེབས་ཡོང་གི་ཡོད་རེད། དཔེ་མ་ཚད་ཚད་མཐོ་པོ་ལ་སླེབས་ང་ཚོ་སྦྱང་གི་ཡོད་རེད། ཡིན་ནའི་ང་རང་ཚོ་ཧ་མ་གོ་ག་པར་ཅིག་སླེབས་ཡོད་མེད་ཧ་མ་གོ་ཅིག་ནས་བ་ཏིང་གུ་བར་འགྲོ་ད་འགྲོ་གི་ཡོད་དེ་ཏི་ལོ་པུར་ག་པར་སླེབས་ཡོད་མེད་ཧ་མ་གོ་ཅིག་ཨོ་དེ་འདྲའི་འདྲ་ཅིག་དེ་ཧ་ཅང་གི་ཚད་མཐོ་པོ་ལ་ང་ཚོ་སྦྱང་གི་ཡོད་རེད། ད་དེ་ནས་ཡིན་དུས་ག་ལ་ཡ་ད་དང་པོ་རྩ་རླུང་ཐིག་ལེ་ལ་ཡ་སློབ་ཚན་ལྔ་ཡོད་རེད་ད། རྩ། རླུང་། དྲོད། ཐིག་ལེ། རྣམ་པར་ཤེས་པ། རྩ་རླུང་དྲོད་ཐིག་ལེ་རྣམ་པར་ཤེས་པའི་ནང་ལོགས་ནས་ལྔ་གི་ནང་ལོགས་ནས་འདི་ལྔ་པོ་དེ་ཁྱེད་རང་ཚོ། འདི་ལྔ་པོ་དེ་གསུམ་ལ་བསྡུས་ནས། གནས་པ་རྩ། གཡོ་བ་རླུང་། བཀོད་པ་བྱང་ཆུབ་ཀྱི་སེམས་ཟེར་ནས། ད་འདི་གསུམ་པོ་དེ། བརྗོད་བདེ་བའི་དག་དང་གོ་བདེ་བའི་དག་ག་ན་བཤད་པ་ཡིན་ན། ཨ་ནི་རྩ་ཁང་ཁྱིམ་ལྟ་བུ། ཨ་ནི་རླུང་བདག་པོ་ལྟ་བུ། ཨ་ནི་ཐིག་ལེ་ནོར་བདག་པོ་ནོར་ལྟ་བུ་ཟེར་འོ་འདི་འདྲ་སོ། རྩ་རླུང་ཐིག་ལེ་གསུམ་ཟེར་འོ་འདི་འདྲ་གསུངས་ཡོང་གི་འདུག་ད་ང་རང་ཚོ། ད་ང་ཡང་འདི་ང་རང་གི་གཤིས་ཀ་རེད། དད་པ་ཡོད་རེད། རེད་དེ། ཐིག་ལེ་ཟེར་ན་ད་ག་རེ་འདྲ་བྱེད་འདུག་ཟེར་གྱི་ཡོད་འགྲོ་སེམས་དེ་གི་རྟག་པ་དེ། འདི་མེན་ཊ་ལི་ཊི་ཏོག་ཙམ་བསྡད་ནས་ངས་འོ་ད་འདི་ནས་ཡང་སྦྱང་གིན་སྦྱང་གིན་ལ་ཡང་ཕར་སོ་སོས་དོགས་པ་བཀོད་དྲི་བ་བཀོད་བྱས་ན་འདི་སློབ་སྦྱོང་བྱས་ ཏོག་ཙམ་ཕར་བི་ཡ་རྒྱག་གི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 ་ཟེར་འདི་འདྲས་ཟེར་ཕར་ཕྱིན་སོང་། དེ་ཡིན་དུས་ག་ལ་ཡ། ད་སྦྱང་བྱ་ལུས་དང་སེམས། སྦྱང་བྱ་ལུས་དང་སེམས་ནང་ལོགས་ནས་དང་པོ་སྦྱང་བྱ་ལུས། ལུས་ལ་ཡ་རྩ་དང་། རླུང་། ཐིག་ལེ་གསུམ། ཨ་ནི་ལུས་ལ་རྩ་རླུང་དྲོད་ཐིག་ལེ་བྱས་བཞི། ཨ་ནི་ལྔ་པ་དེ་རྣམ་པར་ཤེས་པ་ཟེར་ད་སེམས། དེ་གཉིས་དང་ད་ས་བཅད་གཙོ་བོ་དེ་རྩ་རླུང་ཐིག་ལེ་ནང་ལ་སྦྱང་ཡ་དེ་རང་རེད། དེ་ཡིན་དུས་ག་ལ་ང་ཚོ་སྨན་ནང་ལ་ག་རེ་སྦྱང་གི་ཡོད་རེད་ཟེར་བ་ཡིན་ན། ང་ཚོ་རྩ་སྦྱང་གི་ཡོད་རེད། ང་ཚོ་ལུས་སྦྱང་གི་ཡོད་རེད། ང་ཚོ་རླུང་སྦྱང་གི་ཡོད་རེད། ང་ཚོ་དྲོད་སྦྱང་གི་ཡོད་རེད། མེ་དྲོད། ང་ཚོ་ཐིག་ལེ་སྦྱང་གི་ཡོད་རེད། ཐིག་ལེ་སྐོར་ང་ཚོ་སྦྱང་ཡོད་རེད། གཞི་དེ་ང་ཚོ་སྨན་ནང་ལོགས་ལ་ཡིན་པས་རྒྱས་ཤིང་རྒྱས་པ་སྦྱང་གི་ཡོད་རེད། རེད་དེ། སྔགས་ནང་ལས་གསུངས་པ་ནང་བཞིན་དབང་ཞུས་ཏེ་ཁོ་རང་ཁོ་རང་གི་བཟོ་ལྟ་དེ་འདྲས་ཅིག་ད་ག་ན་ཡང་ང་རང་ཚོ་མ་ཕྱིན་པ་སོང་ཙང་ང་རང་ཚོ་གི་ཚད་དེ་ག་བ་དག་ལ་སྦྱང་གི་ཡོད་མེད་ང་རང་ཚོ་དོ་སྣང་མ་བྱུང་བ་རེད། བྱས་ཙང་ང་ཚོ་ཚད་མཐོ་པོ་ཞེ་པོ་ཅིག་ནང་ལ་སྦྱང་ཡོང་གི་འདུག་ད་ང་ཚོ་ལུས་ད་དེ་ནང་ལོགས་ནས་ལུས་དང་སེམས་གཉིས་ནང་ལོགས་ནས་ལུས། ལུས་དེ་ལ་ཡ་ནི། ལུས་ཆགས་སྟངས་དེ་ཚོ་ཞུ་མི་དགོས་པ་བྱས་ང་རང་ཚོ་རྒྱས་ཤིང་རྒྱས་པ་ད་གིན་ཁ་ཚིག་ནས་ཞེ་དྲག་གསུངས་སོང་། རེད་དེ་ད་དེ་ལ་ཡ། ད་ལྟ་ང་ཚོ་མཆོད་རྟེན་མཇལ་ཡོང་དུས་ཀྱི་མཆོད་རྟེན་གྱི་རྩེ་ལ་ཡ་ཉི་ཟླ་ཟླ་ཚེས་གསུམ་བཀོད་ཡོང་གི་འདུག་རྟག་པ། རྒྱལ་པོ་ལ་སྒོ་ལ་ཡ་རིགས་གསུམ་མགོན་པོའི་སྐུ་བཀོད་ཡོང་གི་འདུག་གསུམ། ག་པར་ཡིན་ན་གསུམ་དེ་ང་ཚོ་དུས་རྟག་ཏུ་ང་ཚོ་སྦྱང་གི་ཡོད་རེད། ང་ཚོ་མཇལ་གྱི་ཡོད་རེད། དེ་ང་རང་ཚོ་དོ་སྣང་ཡང་ཞེ་དྲག་ཡོང་གི་ཡོད་མ་རེད། དེ་ཚང་མ་རྦད་དེ་ང་རང་ཚོ་སློབ་སྦྱོང་རེད་འདུག་ཨ། རྗེ་བཙུན་མི་ལ་རས་པས་རྩ་དང་རླུང་དང་ཐིག་ལེ། སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་གསུམ་ཕྱི་ཡི་སྐྱབས་འགྲོ་ཡིན། རྩ་དང་རླུང་དང་ཐིག་ལེ་གསུམ། དེ་གསུམ་ནང་གི་སྐྱབས་འགྲོ་ཡིན་གསུངས། དེ་ཚོ་ཚང་མ་སིམ་བོལ་རེད་དོ། Symbolic language ཡིན་དུས་ག་ལ་སིམ་བོ་ལིག་ལེང་གུ་ཨེཇ་རྟག་པར་ང་ཚོ་སིམ་བོ་ལིག་ཆགས་དེ་རིགས་གསུམ་མགོན་པོ་རེད། དེ་མཆོད་རྟེན་རེད་ཟེར་ལ་བཞག་བཞག་མ་གཏོགས་ཅིག་འདི་རྩ་རླུང་ཐིག་ལེ་གི་ད་གནད་ཨ་མ་ཡིན་པ་ང་ཚོས་རྒྱུན་ནས་དོ་སྣང་བྱས་ནས་སྦྱང་གི་ཡོད་མ་རེད། བྱས་ཙང་། དེ་ཐམས་ཅད་ཀྱི་རྩ་བ་ཚུགས་ས་དེ་ད་ལུས། ད་ལུས་དེ་དང་པོ་ག་འདྲས་ཆགས་ཀྱི་ཡོད་མེད་དེ་ད་ང་རང་ཚོ་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད། ད་ང་རྒན་གོག་ཆགས་ན་མུ་མཐུད་ནས་ཞེ་དྲག་ཡི་དཔེ་ཆ་དེ་ཚོ་མ་སྦྱངས། ད་དཔེ་ཆ་སྨན་པ་མཁས་པོ་ག་རེ་ཟེར། སྨན་པ་ཚད་ལྡན་ཆགས་པ་ལ་ཡང་ད་མི་ཚེ་གཅིག་འགོར་གྱི་ཡོད་རེད། སྨན་པ་ཡང་ལྐུགས་པ་ཆགས་པ་ལ་ཡང་ཟླ་བ་ཁ་ཤས་ཤིག་ནང་ལ་ལྐུགས་པ་ཆགས། ལོ་ཁ་ཤས་ཤིག་ནང་ལ་སྨན་པ་ལྐུགས་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་ད་ལུས་ཆགས་ཡོང་དུས་ག་ལ་སྲོག་རླུང་ཨའི་རྣམ་པ་ཅན། དེ་ཚེ་ཁུ་ཁྲག་ཞུ་བདེ་བྱེད། ཇི་ལྟར། ཀུན་གཞིའི་རྣམ་ཤེས་གྱུར་གྱུར་པ། ཇི་ལྟར་ཆང་རོས་མྱོས་པ་བཞིན། ཀུན་གཞི་གི་རྣམ་པར་ཤེས་པ་དེ་ད་ལྟ་གཙོ་བོ་དེ་ང་ཚོ་སྦྱང་པའི་དེ་ཚོ་རེད་ཤག་ད་ལྟ་body mind science ཟེར་བ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཀུན་གཞིའི་རྣམ་པར་ཤེས་པ་ཟེར་ན་ད་ཁ་སང་རྣམ་རྒྱལ་ལགས་ཀྱིས་འགྲེལ་བཤད་བསྐྱོན་གནང་སོང་། ཀུན་གཞིའི་རྣམ་པར་ཤེས་པ་ཟེར་དེ། ང་ཚོ་ད་ཀུན་གྱི་གཞི། འཁོར་འདས་ཀུན་གྱི་གཞི་སེམས་དེ་ནང་ལོགས་ལ་ཡ་སེམས་གསལ་རིག་གི་ཆ་གཅིག་དང་ཤིན་ཏུ་ཕྲ་བའི་རླུང་ཞེས་རླུང་སེམས་དབྱེར་མེད་ཟེར་དེ་གཉིས་དེ་འདུག་ད། ཤིན་ཏུ་ཕྲ་བའི་གི་རླུང་དེ་རླུང་སེམས་དབྱེར་མེད་ནང་ལ་ཤིན་ཏུ་ཕྲ་བའི་རླུང་དང་ཨ་ནི། ཤིན་ཏུ་ཕྲ་བའི་རླུང་དང་གསལ་རིག་གི་ཆ་རིག་པ་འདི་གཉིས་པོ་དེ། དེ་རླུང་སེམས་དབྱེར་མེད་རེད་ད། དབྱེ་བ་ཕྱེ་ཡོད་མ་རེད། དེ་གཉིས་དབྱེ་བ་ཕྱེ་བས་ན་ཕོར་མུ་ལ་བྷི་རེག་ཆགས་པ་རེད་ད། ཚར་བ་རེད། སྐྱེ་བ་ལེན་ཡོད་མ་རེད། གལ་ཁུ་ཆེ་ཡོད་མ་རེད། སངས་རྒྱས་པ་ཡིན་མ་རེད། ང་ཚོ་གི་ཕོར་མུ་ལ་དེ་ད་འཕྲོ་བརླག་ཕྱིན་པ་རེད། དེ་གཉིས་དེ་དབྱེ་བ་མེད་པ་བཟོས་ན་སྔགས་ནང་ལོགས་ནས་རླུང་སེམས་དབྱེར་མེད་གསུངས་ཡ། དེ་གཉིས་དབྱེ་བ་མེད་པ་དེ་དཔེ་བྱས་ན་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། ཤེལ་སྒོ་དང་ཚོན་ཁྲ་འདྲ་པོ་ཡིན་པ་འདྲ། དཔེ་བྱས་ན་ཀོ་ཡིན་གཅིག་ལ་ཡ་ཊམ་ཀ་པེ་ཤ་གཅིག་གི་གཅིག་ལ་ཡ་རྒྱབ་མདུན་གྱི་དབྱེ་བ་ཡོད་པ་ནང་བཞིན། དེ་གཉིས་དབྱེ་བ་ཕྱེ་ཆགས་ན་དབྱེ་བ་ཕྱེ་ན་འཕྲོ་བརླག་འགྲོ་གི་ཡོད། བྱས་ཙང་དེ་འདྲའི་ཤིན་ཏུ་ཕྲ་བའི་རླུང་དེ་ལ་ཡ་རླུང་སེམས་ཨའི་རྣམ་པ་ཅན། འོ་དེ་ད་ཉོན་མོངས་པའི་རླུང་ཟེར་ན་ཡང་དེ་ལ་ཟེར་ན་འགྲིག་གི་ཡོད། དེ་གཉིས་དེ་མཉམ་དུ་ཡིན་བསྡད་པ་དེ་ད་འདི་རེད་ད། གྲུབ་ཆ་དེ། ལུས་སེམས་གྲུབ་ཆ་དེ་འདི་རེད་ད། དེའི་ནང་ལོགས་ལ་གསལ་རིག་གི་ཆ་དེ། རང་གི་སེམས་ལ་དབང་པོའི་རྣམ་ཤེས་འབྱུང་ཟེར། གསལ་རིག་གི་ཆ་དེ་ད་ང་ཚོའི་ལུས་མ་འདུག་སེམས་ལུས་སུ་གྱུར་པ། ད་ཁ་ཤས་ང་རང་ཚོ་དགེ་བཤེས་ལགས་ཡོད་ན་ལམ་སང་ང་ལ་རྩོད་པ་རྒྱག་གནང་གི་འདུག་ང་དཔེ་ཁ་གྲག་ཡ་མེད་པ་བཟོས་ཡོད། ཡིན་ནའི་ང་ཚོ་སྨན་ནང་གི་ཨི་ཝོ་ལུ་ཤུན། ཨི་ཝོ་ལུ་ཤུན་ནང་འདུག་སེམས་ཤིན་ཏུ་ཕྲ་བའི་གི་སེམས་དེ། རགས་པའི་ལུས་ལ་བརྟེན་ནས་འདུག་མིག་མཐོང་། དབང་པོའི་རིག་བྱེད་ཡག་གི་སེམས་ཆགས་སྡང་བར་ལ་ཡང་ང་ཚོས་ཨི་ཝོ་ལུ་ཤུན་ལ་བལྟས་པ་ཡིན་པ་ཡིན་ན། དེ་སེམས་ཤིན་ཏུ་ཕྲ་བ། དེ་ལུས་རགས་པ་ལ་འགྱུར་གྱི་འདུག་བ། དེ་ནས་ཕྱི་རིམ་གྱི་བདག་སླེབས་ཡིན་ད་དེ་ཡར་ལྡོག་ནས། རགས་པ་ཡོངས་སུ་རྫོགས་པ་དེ་ཉིད་25་ཟེར་འདི་ག་ཚོད་དེ་ཉིད་25་གསུངས་སོང་། ད་ཕྱི་རིམ་གྱི་ད་ག་སླེབས་ཡོང་དུས་ག་ལ་ཡ་ཕྱི་རིམ་25་དེ་ཡོད་རེད། ཕྱི་རིམ་25་དེ་ཕར་ཆ་ཚང་ཕར་ལྡོག་ནས་ཐ་མ་ཨ་ནི་ཡང་བསྐྱར་ཤིན་ཏུ་ཕྲ་བ་ལ་ཕར་རླུང་སེམས་ཤིན་ཏུ་ཕྲ་བ་ལ་ཕར་དེ་ནས་སྐྱེ་བ་ཕྱི་མ་ལ་མཚམས་བཞག་གི་འདུག་དེ་ཡིན་དུས་ག་ལ་ཡ་དཔེ་བྱས་ན་གྲུ་ལུག་ཅིག་མར་ཤི་གྲུ་ལུག་ཅིག་ཡར་ལྡོག་པ་ནང་བཞིན་རེད་ད། དེ་འདྲའི་གི་ཤིན་ཏུ་ཕྲ་བའི་རླུང་སེམས་འདི་ད་གསལ་རིག་གི་ཆ་འདི་ད་ང་ཚོ་གི་སེམས་གསལ་རིག་གི་ཆ་ད་ལྟ་ང་ཚོ་རྣམ་པར་ཤེས་པ་ཟེར་ཆགས་ཡག་གི་རྒྱུ་ཨ་མ་དེ་ཆགས་པ་དང་། ཤིན་ཏུ་ཕྲ་བའི་རླུང་ཟེར་འདི། ཤིན་ཏུ་ཕྲ་བའི་རླུང་ཟེར་འདི་ང་ཚོ་ཕི་ཟི་ཀལ་གཟུགས་པོ་ཆགས་ཡག་གི་འབྱུང་བ་ལྔའི་གི་བདག་ཉིད་མིའི་གཟུགས་པོ་གཟུགས་དང་བཅས་པ་ཆགས་ཡག་རྒྱུ་དེ་ཆགས་ཡོང་གི་འདུག་བ། དེ་ག་འདྲས་སེ་རེད་ཟེར་བ་ན་སེམས་གསལ་རིག་གི་ཆ་དེ་སེམས་ཀྱི་རྒྱུ་བྱས། ཤིན་ཏུ་ཕྲ་བའི་རླུང་དེ་ག་ཚོད་ཤིན་ཏུ་ཕྲ་བའི་རླུང་ཡིན་པ་ཡིན་ན་ཡང་ད་དུང་འདི་དངོས་པོ་ཅིག་རེད་དེ། དངོས་པོ་ཅིག་ཡིན་པ་ཡིན་དུས་ག་ལ་དངོས་པོ་དེ་དངོས་པོའི་གི་རྒྱུ་བྱས་ནས་གཟུགས་པོ་ཆགས་ཡག་གི་གྲུབ་ཆ་ལ་ཆགས་ཡོང་གི་འདུག་བ། ཡིན་ནའི་དེ་གཉིས་ཤིན་ཏུ་ནས་ད་དཔེ་གཅིག་ལ་གཅིག་འདྲེས་ཀྱི་དབྱེ་བ་བྱར་མེད་པ་ཡིན་པ་སོང་ཙང་སྔགས་ཀྱི་ནང་ལོགས་ནས་འདི་རླུང་སེམས་དབྱེར་མེད་ཟེར་སོང་། ད་དེ་འདྲའི་རླུང་སེམས་དབྱེར་མེད་ཀྱི་སྲོག་རླུང་ཨའི་རྣམ་པ་ཅན་དེ། དེ་ཚེ་ཁུ་ཁྲག་ཞུ་ཐིག་ལས་འདྲེས་པར་ནི་གྱུར་པ་ལ། དེ་ནི་ཕ་མའི་གི་ཁོ་རང་གཉིས་དང་མཉམ་དུ་འདྲེས་ཡོང་དུས་ག་ལ་ཡ། ཨ་ནི་ང་ཚོ་སྔགས་ནང་ལས་གསུངས་པ་ནི། པཾ་ལས་པདྨ། དེ་ནས་ཟླ་བ། དེ་ནས་ཧཱུྃ། སྔགས་ཀྱི་ནང་གི་དེ་ཚང་མ་སིམ་བྷོ་ལིག་ལེང་གུ་ཨེཇ་རེད་བ། ཡིན་རྒྱུ་ག་རེ་ཟེར་ཡོད་རེད་ཟེར་ན། ཁུ་བ་དཔེ་བྱས་ན་ཁུ་བ་ཟླ་མཚན་རྣམ་པར་ཤེས་པ་མཚོན་གྱི་ཡོད་རེད་བ། སྔགས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡང་། ད་ང་རང་ཚོ་གི་སྔ་མའི་ནང་ལོགས་ལ་རྡོག་རྡོག་རེ་དེ་སྦྱང་གི་ཡོད་རེད། ད་ཡིན་ན་ཁོ་དུ་ངོ་སྤྲོད་གཅིག་དང་གཅིག་མ་བྱས་ཡོད་རེད་བ། ནི་ང་རང་ཚོ་ལེ་ཝལ་ག་པར་ད་ག་སླེབས་ཀྱི་ཡོད་མེད་ནི་ང་ཚོ་དོ་སྣང་མ་བྱུང་ཡོང་གི་མི་འདུག་བ། ངས་དོ་སྣང་མེད་པ་ལོ་མང་པོ་བསྡད་དེ། དེ་འདྲའི་དེ་ཕ་མའི་ཁུ་ཁྲག་གཉིས་མཉམ་དུ་འདུག་སེ་འདྲེས་ཡོང་དུས་ག་ལ་ཡ། དེ་མཚོན་བྱེད་དེ་ལ་ཡ་ད། ད་མཆོད་རྟེན་གྱི་རྩེ་ལ་ཡ། དེ་གསུམ་ཡོད་བསྡད་པ་དེ་དང་། ཉི་མ་ཟླ་བ། ཟླ་ཚེས་དང་བཅས་པ་ནཱ་ད་དང་བཅས་པ་ཡོད་བསྡད་པ་དེ་ཚོ་དེ་ཚང་མ་མགོ་ནས་ཞུགས་པ་ད་སིམ་བྷོ་ལིག་དཔེ་མཚོན་རྐྱང་རྐྱང་རེད་ད། དེ་འདྲའི་དེ་བསྡད་པ་ལ་དེ་ནས་ཡ་ཟིན་བྱས་ད་དེ་གསུམ་པོ་དེ་འདུག་བསྡད་པ་ལ་དེ་ནས་ཨ་ནི་ད་ང་རང་ཚོ་མི་ལ་ཡིན་ན་རླུང་མཁྲིས་བད་ཀན་གསུམ་ཆགས་ཡས་ཀྱི་རྒྱུ་གཙོ་བོ། དེ་གསུམ་པོ་དེ་ཉོན་མོངས་པ་རགས་པའི་གི་དབང་དུ་བྱས་པ་ཡིན་ན་འདོད་ཆགས་ཞེ་སྡང་གསུམ་སྐྱེ་ཡས་ཀྱི་ལྷན་ཅིག་བྱེད་རྐྱེན། ཕྲ་བའི་དབང་དུ་བྱས་པ་ཡིན་ན། སེམས་གསལ་རིག་གི་ཆ་དེ་ལ་ཡོད་བསྡད་པའི་བག་ཆགས་ང་རང་ཚོ་སངས་རྒྱས་མེད་པ་སོང་ཙང་སེམས་གསལ་རིག་གི་ཆ་རེད་དེ་རེད་དེ་ད་དུང་ཉོན་མོངས་པའི་དབང་དུ་ཡོད་རེད། དེ་འདྲའི་གི་གསལ་རིག་གི་ཆ་དེ་ལ་ད་དུང་བག་ལ་ཞ་བའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་རེད། འདི་འདྲའི་བག་ལ་ཞ་བའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སུས་རྐྱེན་བྱས་ནས་ཡར་ལངས་ཡོང་གི་འདུག་ཟེར་ན་ཉོན་མོངས་པའི་ཡིད་ཟེར་ནས་ལངས་ཡོང་གི་འདུག་ཉོན་མོངས་པའི་གི་ཡིད་དེ་སྲོག་གི་རླུང་། སྲོག་རླུང་དེ་ཡར་ལངས་ཡོང་གི་འདུག་དཔེ་བྱས་ན་གཉིད་ལམ་གྱི་ལེའུ་ལ་ཡང་ཏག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 ་ཡོད་རེད་དེ། གཉིད་ལམ་དེ་རགས་པ་སེམས་ཡར་གཉིད་ལམ་ཆགས་སྟངས་དེ་རགས་པ་ཤིན་ཏུ་ཕྲ་བ་འདུག་དེ། དེ་འདྲའི་སེམས་ནི་ཚུར་དེ་ལྟར་དེ་ཡིན་དུས་ག་ལ་ཨ་ནི་ལུས་ཀྱི་གྲུབ་ཆ་དེ་ཆགས། ལུས་གྲུབ་ཆ་དེ་ཆགས་ཡོང་དུས་ག་ལ་གཙོ་བོ་དེ་ད་རྩ་རེད་ད། གཙོ་བོ་དེ་རྩ་དེ་རྩ་ལ་ཡ་ད། ཁྱེད་རང་ཚོ་མཁྱེན་མཁྱེན་མ་མཁྱེན་མཁྱེན་མ་རེད་བ། བགྲེས་པ་ཚོས་ད་ཚང་མ་མཁྱེན་མཁྱེན་མ་རེད། རྒན་ལགས་རྣམ་པ་ཚོས་ཚང་མ་མཁྱེན་མཁྱེན་རེད། ད་གཞན་དག་ཚོས་ཁྱེད་རང་ཚོ་ཚང་མ་སྦྱངས་ཡོད་རེད། ད་ཚིག་ཐོག་ལ་ཚང་མ་མཁྱེན་གྱི་ཡོད་རེད། དོན་དག་ལ་ཏན་ཏན་ངེས་ཤེས་རྙེད་པ་དུས་ཚོད་འགོར་གྱི་རེད། དེ་ག་ལ་གང་འཚམ་ཞིག་ལྟ་ན་མ་གཏོགས་ད་ཕལ་ཆེར་ཡོང་གི་མ་རེད་བསམ་གྱི་འདུག་ད་དེ་འོག་ཏུ་མ་ཕྱིན་བསྟན་ན་དང་། Next. Okay. འོ་དེ་ང་ཚོ་དེ་སླེབས་བསྡད་དེ། ད་དེ་ཡིན་དུས་ག་ལ་ཡ། དེ་འདྲའི་གི་ལུས་དང་སེམས་དེ་ད་མཉམ་དུ་འདྲེས་ནས་རྩ་ཆགས་ཡོང་དུས་ག་ལ། ད་རྩ་ཆགས་རྩ་ཐིག་དང་པོ་རྩ། རྩ་ཆགས་རྩ་ལ་བརྟེན་ནས་རླུང་། རླུང་ལ་བྱས་ནས་ཐིག་ལེ། ཐིག་ལེ་བྱས་ནས་ཨ་ནི་ད། རྩ་ལ་རྩ། དེ་ནས་རླུང་། དེ་ནས་ལ་ཡ་དྲོད། དེ་ནས་ཐིག་ལེ། དེ་ནས་རྣམ་པར་ཤེས་པ་རྟེན་བརྟེན་པ་ཞེས་པ་འདུག་ཆགས་ཡོང་དུས་ག་ལ། དེ་འདྲའི་གི་ལུས་དེ་འགྲེལ་བཤད་རྒྱག་ཡོང་དུས་ག་ལ་ཡ། ད་དཔེ་བཞག་ས་དེ་ག་པར་བཞག་ནས་གསུང་གི་ཡོད་རེད་ཟེར་བ་ཡིན་ན། ད་སངས་རྒྱས་དཔེ་བྱས་ན་སངས་རྒྱས་ཀྱི་དཔེ་ལ་ཧེ་རུ་ཀའི་སྐུ་མངོན་སུམ་ལ་ཡ་གཞི་བཞག་ནས། དེ་བཤད་ཡོང་གི་ཡོད་པ་སོང་དེ་བཤད་ནས། དེ་གི་རྡོ་རྗེ་ལུས་ཀྱི་གནས་སྟངས་དེ་གསུངས་ཡོང་དུས་ག་ལ་ཡ། དེ་དཔེ་དེ་དོན་དག་སྔགས་ཀྱི་ཕྱག་དཔེ་དེ་ཚོའི་ནང་ལ་ལུས་སེམས་ཀྱི་རྩ་སྐོར་ལ་ཡ་ལུས་སེམས་སྐོར་དེ་ཚོ་ལ་རྡོ་རྗེ་ལུས་ཟེར་གི། རྡོ་རྗེ་ལུས་ཀྱི་བས་ཞེས་ཟེར། དངོས་གནས་བྱས་ན་ང་ཚོ་མི་ཐ་མལ་པ་ལ་རྡོ་རྗེ་ལུས་གང་མེད་པ། ང་ཚོ་ད་དཔེ་དེ་ད་ལྟ་ཉོན་མོངས་པའི་རང་བཞིན་ཅན་དུ་གྱུར་བསྡད་བསྡད་པ་ལ་ཡ་རྡོ་རྗེ་གི་དེ་གོ་སྐབས་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་ལུས་དང་སེམས་ལ་ཡོད་བསྡད་པའི་གི་ཚོགས་ལྔ་པོ་དེ། བརྒྱད་དེ་རྣམ་པར་འགྱུར་ཐུབ་པ་ཡིན་པ་ཡིན་ན། ང་ཚོའི་ལུས་དང་སེམས་དེ་རྡོ་རྗེའི་རང་བཞིན་དུ་འགྱུར་གྱི་ཡོད་རེད། འགྱུར་རུང་དུ་རེད་དེ། འགྱུར་བྱ་ཅིག་རེད་དེ། འགྱུར་རུང་ཅིག་རེད་དེ། དེ་འགྱུར་དུ་མ་བཏུབ་ཟེར་ན་ང་རང་ཚོ་འདོད་པ་རེད། དེ་འདྲ་ཡིན་པ་སོང་ཙང་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་དང་རྩ་རླུང་གི་གནས་ཚུལ་འདི་གསུངས་ནས་ཡིན་རྒྱུ་ག་རེ་བླ་མ་ཚོ་གིས་འགྲེལ་བཤད་སྐྱོན་གྱི་ཡོད་རེད་ཟེར་ན། དེ་འདྲའི་ཆ་ཚང་ཅིག་ང་རང་ཚོ་ལུས་ལ་ཡོད་རེད་ད། ང་རང་ཚོ་སེམས་ལ་ཡོད་རེད་ད། འོ་དེ་གསུང་གི་འདུག་བྱས་ཙང་འདི་ལ་ཡ། རྩ་རླུང་ཐིག་ལེ་གི་རྣམ་གཞག་དེ་ཚོ་ལ་ཡ་རྡོ་རྗེ་ལུས་ཀྱི་སྦས་བཤད་ཟེར་གསང་བ་གནང་གི་ཡོད་རེད། སྤྱིར་བཏང་གི་དབང་དང་དེ་འདྲའི་ག་ཚ་དབང་དང་ལུང་དེ་འདྲ་མེད་པ་ཡིན་ན་འདི་ལྟ་ཆོག་གི་མེད་གསུང་གི་ཡོད་རེད། རྒྱུ་མཚན་ཅི་ལྟར་ཡོད་རེད་ཏན་ཏན། རྒྱུ་མཚན་ཅི་ཡོད་ང་སྡིག་པ་ཆེན་པོ་ཡོད་རེད། སྔས་མ་ནས་དབང་ལུང་མ་ཐོབ་གོང་ནས་ངས་བལྟས། ད་གཞུག་གུ་གཞུག་གུ་འདི་ལོ་36་སླེབས་མི་འདུག་ཨ་ནི་གཞི་ནས་དབང་ཞུ་ལུང་ཞུ་ཨ་ནི་གཅིག་བྱ་ག་བྱ་ག་བྱེད་རེད་བ། དེ་འདྲ་ནས་དེ་འདྲ་དེ་འདྲ་གོ་གི་འདུག་བ། སྟོང་པ་ཉིད་ལ་ལྟ་ཉེས་ན། སོ་སོ་རྒྱུད་མ་སྨིན་གོང་ལ་བལྟས་པ་ཡིན་ན་སྔགས་དང་དེ་ཚོ་ལ་སྐྱོན་ཡོང་གི་ཡོད་གསུང་གི་ཡོད་རེད། ད་སྐྱོན་ག་རེ་མང་པོ་ཡོད་རེད། ད་གང་ཞིག་ངས་ཞེ་དྲག་ཞུ་ཤེས་ཀྱི་མ་རེད། ཡིན་ན་ཡང་ང་ཚོ་བལྟས་པ་ཡིན་ན་ཁེ་ཕན་འདུག་ཡང་ང་རང་ཚོ་ལ་ཞེ་དྲག་ཕན་འདུག་གི་འདུག་དཔེ་ང་ཚོ་ལ་ཤེས་དགོས་ཡ་དང་ང་ཚོར་དགོས་ཡ་གི་གནས་ཚུལ་དེ་ཚོ་མང་པོ་ཞིག་དེ་ནང་ལ་གསུངས་ཡོང་དུས་ག་ལ་ཨ་ནི་ང་ཚོ་ལ་ག་ལེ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 ་མིག་ཕྱེ་བ་འདྲ་པོ་ཏོག་ཙམ་ཡོང་གི་འདུག་ཡིན་ན་ཡང་དེ་དཔེ་གཞུང་རྒྱ་ཆེ་དྲགས་འགྲོ་གསང་སྔགས་གཞུང་ཟེར་ཏེ་ནམ་མཁའ་མཐའ་ཡས་པ་ན་དེ་འདྲ་ཡིན་དུས་ག་ལ་ཡ་ད་ཇི་བཞིན་དུ་སུས་བཤད་ཐུབ་ཀྱི་རེད། ད་དེ་འདྲ་ལ་ལུས་བཤད་མི་དགོས་པ་བྱས། ལུས་དེ་འབྱུང་བ་ལྔ་ལས་ཚོགས་ནས་བྱུང་བ་རེད། ས་ཆུ་མེ་རླུང་ནམ་མཁའ། དེ་འདྲ་གི་ས་ཆུ་མེ་རླུང་ནམ་མཁའ་དེ་ད་རྩ་རླུང་དྲོད་ཐིག་ལེ་རྣམ་པར་ཤེས་པ་ལྔ་པོ་དེ་དྭངས་མའི་ཁམས་དེ་ད་དྭངས་མའི་ཁམས་དེ་རེད། དེ་དྭངས་མ་དེ་གཟུགས་སུ་གྲུབ་ཡོང་དུས་ག་ལ་ཡང་རྩ་རླུང་ཐིག་ལེ་ང་རང་ཚོའི་གཟུགས་དང་བཅས་པ་འདི་ཆགས་ཡོང་གི་འདུག Next, please. དེ་འདྲའི་གི་གཟུགས་དེ་གཟུགས་པོ་འདི་གཟུགས་ཕུང་འདི་ལ་ཡང་གྲུབ་ཆ་ལ་ངས་འགྲེལ་བཤད་རྒྱག་མི་དགོས་པ་བྱས་དུས་ཚོད་ཡོད་མ་རེད། ང་རང་ཚོ་དེ་ཡིན་དུས་ག་ལ་ཡ། མི་ཁོམ་པའི་གནས་སུ་སྐྱེ་བའམ་ཟེར། མཐའ་འཁོབ་ཀྱི་ཀླ་ཀློའི་ཡུལ་དུ་སྐྱེ་བའམ་ཟེར་ཏེ། འོ་དེ་རེད། དུས་ཚོད་དཀོན་པོ་རེད་བ། ཨ་ནི་དེ་འདི་ལ་ཡ་དཔེ་བྱས་ན་ང་ཚོའི་གཟུགས་པོ་དེ་ག་རེ་ཟེར་ན་ཕུང་པོ་ལྔའི་ཁམས་རེད། ཕུང་པོ་ལྔའི་ཁམས་དེ་ལ་ཡ་གཟུགས་ཀྱི་ཚོར་བ་འདུ་བྱེད་འདུ་བྱེད་རྣམ་པར་ཤེས་པ་ཟེར་ནས་སྟེང་ནས་མར་འདུག་སྒྲིག་སྟངས་ཅིག་དང་ཡང་དེ་ནས་ཕར་འདུག་སེ་སྒྲིག་སྟངས་ཅིག་དེ་ནས་ཕར་འདུག་སེ་སྒྲིག་སྟངས་ཅིག་འདུག་བྱས་ན་ཕུང་པོ་ལྔའི་གི་ཁམས་གཟུགས་ཀྱི་ཚོར་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ། ཕུང་པོ་ལྔ་ཚོགས་པ་ལ་བརྟེན་ནས་ང་ཚོའི་གཟུགས་པོ་དེ་ད་ང་རང་ཚོའི་གཟུགས་པོ་དེ་གྲུབ་པ་རེད། Next, please. ད་དེ་འདྲའི་ཕུང་པོ་ལྔ་པོ་དེ་གི་རྟེན་དེ་སུས་བྱེད་ཀྱི་རེད་ཟེར་ན་སྲོག་རྩ་ཟེར་ན་ད་རྩ་ལས་channels ཟེར་གི་ད་རྩ། རྩ་དེ་ལ་ཡ་ད་གང་རྩ་དེ་ལ་བཤད་དགོས་ཞུ་དགོས་བྱུང་ན་ངས་ཞུ་ཐུབ་ཡ་ཡོད་མ་རེད། བླ་མ་ཚོས་གསུང་གི་འདུག་བ། སྨན་བླ་ཡིས་གསུང་གི་འདུག་བ། རྩ། ཇི་ལྟར་རྩ་ཡི་མཚན་ཉིད་ཤེས། ལུས་ཀྱི་མཚན་ཉིད་ཤེས་པར་འགྱུར། རྩའི་མཚན་ཉིད་ཤེས་པས་ན་ད་ལུས་ཤེས་པ་རེད་གསུང་གི་འདུག་དེ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་ལུས་གོང་བུར་མཐོང་གི་ཡོད་རེད་དེ། ལུས་ཀྱི་ནང་ལ་གནས་ཚུལ་ཞིབ་ཕྲ་ཞིག་བལྟས་པ་ཡིན་ན་ལུས་ཀྱི་ཡོངས་སུ་ང་ཚོའི་གཟུགས་པོ་ཡོངས་རྫོགས་ཚང་མ་སྟོང་པ་རྐྱང་རྐྱང་རེད། བུ་ག་རྐྱང་རྐྱང་རེད། བུ་ག་ཕྲ་སྦོམ་གྱིས་ཁེངས་བསྡད་བསྡད་ཡོད་རེད། བྱས་ཙང་དེ་ཚང་མ་རྩའི་ཁེངས་རྩའི་གི་རང་བཞིན་ཅིག་ཐ་ན་སྟོད་ཀྱི་རྐང་མཐིལ་གྱི་རྩ་བ་དེ་ལ་ཡང་བུ་ག་རང་རེད། ཚང་མ་བུ་གའི་གི་རང་བཞིན་རེད། སྟོང་པ་རྐྱང་རྐྱང་དེ་དཔེ་དེ་གྲུབ་ཀྱི་ཁང་པ་གྲུབ་ཀྱི་ཟས་བཟོས་བཞག་པ་ནང་བཞིན་ཅིག་རེད་འདུག་བ། བྱས་ཙང་གྲུབ་རེ་རེ་གི་channel རེ་རེ་གི་ལས་ཀ་བྱེད་སྟངས་དེ་ཤེས་པ་ཡིན་ན། ད་ལུས་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་དེ། ལུས་ཀྱི་function ལུས་ཀྱི་བྱེད་ལས་ཡོངས་སུ་རྫོགས་པ་དེ་རྩ་ཁམས་རེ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 ་གི་བྱ་བ་ལ་རག་བསྡད་བསྡད་པ་སོང་ཙང་། ཇི་ལྟར་རྩ་ཡི་མཚན་ཉིད་ཤེས། ལུས་ཀྱི་མཚན་ཉིད་ཤེས་པར་འགྱུར་ཟེར། འོ་དེ་འདྲས། ད་དེ་འདྲས་ད། དཔེ་ཆ་སེམས་དང་འབྲེལ་བའི་སྐོར་ལ་བཤད་པ་ཡིན་ན། རྩ་ལ་ག་ཚོད་ཡོད་རེད་ཟེར་བ་ཡིན་ན། ནམ་རྒྱུན་ནས་ང་ཚོ་ཟེར་གི་རེད། གསང་སྔགས་མ་རྒྱུད་ནས་གསུངས་པ་ནི་རྩ་772་གསུངས་ཡོད་རེད། རྩ་772། དེ་ད་ཡོངས་གྲགས་འདྲ་པོ་ཅིག་རེད། དཔེ་བྱས་ན་ཕ་རྒྱུད་གཙོ་བོར་རླུང་སྟོན་པ་རེད། མ་རྒྱུད་གཙོ་བོར་རྩ་སྟོན་པ་རེད། རྩ་སྟོན་ཡོང་དུས་ག་ལ་ང་ཚོས་ད་རྩ་དེ་མ་རྒྱུད་དེ་དཔེ་ཆེན་པོ་འདྲ་རེད་འདུག་ད་ཨ་མ་སེམས་རྩ་ཆེན་པོ་རེད་བ་ཟ་ཅེ། མ་རྒྱུད་དེ་གཙོ་བོ་རྩ་སྟོན་ཡོང་དུས་ག་ལ་རྩ་དེ་གསལ་པོ་འདུག་བ། བྱས་ཙང་ད་རྩ་ལ་ཡ་མང་ཆེ་བ་ཅིག་772་འགྲེལ་བཤད་སྐྱོན་གནང་གི་འདུག་ད་ཡིན་ན་ཡང་ང་ཚོ་ཉོན་མོངས་པ་84000་ཡོད་པའི་དབང་དུ་ནི་རྩའི་ཁམས་84000་ཡོད་ཟེར་ན་ཡང་ཁ་སང་རྣམ་རྒྱལ་ལགས་ལུང་སྐྱོར་སོང་ད་ག་རང་རེད། དེ་འདྲའི་གི་རྩ་རེ་རེ་གི་རྩའི་ཁམས་ང་ཚོ་གི་ང་རང་ནམ་རྒྱུན་བཤད་དུས་ག་ལ་ཡ། ཟེར་གྱི་ཡོད་རེད་པ། ཉོན་མོངས་པ་84000་ཡོད་ཟེར་ནས་གསང་སྔགས་མིན་པ་ང་རང་མདོ་དང་མདོ་ལས་གསུང་གི་ཡོད་རེད་པ། ད་གསང་སྔགས་ནང་ལ་བལྟས་ཡིན་དུས་ག་ལ་རྩ་80084་ཡོད་པའི་དབང་དུ་བཏང་ནས་སྐད་བཤད་པ་ཡིན་ན་རྩའི་ཁམས་རེ་རེ་གི་བྱ་བ་ག་རེ་བྱེད་ན་ཉོན་མོངས་པ་རེ་རེ་འཕེལ་ཡག་གི་བྱ་བ་བྱེད་ཀྱི་འདུག་རྩ་རྐང་གཅིག་བྷི་ལོག་ཆགས་པ་ཡིན་ན་ཉོན་མོངས་པ་གཅིག་སྐྱེ་ཡོང་གི་འདུག་ཐོས་པ། ཐོས་པ་ཟེར་ན་ཤུགས་ཆེ་རུ་འགྲོ་གི་འདུག་ད་དེ་ལས་ག་རེ་ཡིན། ཁོས་ཀྱི་བྱེད་ལས་ཅིག་ཉམས་ནས་པོ་ཟི་ཊིབ་ཀྱི་བྱེད་ལས་དེ་ཉམས་ནས་ནེ་གེ་ཊིབ་བྱེད་ལས་དེ་ཤུགས་ཆེ་ཆགས་ཡོང་གི་འདུག་རྩའི་ཁམས་མང་པོ་ཅིག་བྷི་ལོག་བྱས་པ་ཡིན་ན། འགག་པ་ཡིན་ན་ད་དུང་ད་ཉོན་མོངས་པ་རགས་པ་ཤུགས་ཆེར་འབར་ཡོང་གི་འདུག་རྗེ་བཙུན་མི་ལ་རས་པས་གསུངས་ཡོད། རྩ་ཡོན་པོ་ལྔ་པོ་རླུང་གིས་བསྲང་། རླུང་ཡོན་པོ་ལྔ་པོ་ལམ་དུ་ཞུགས། དེར། ང་ཚོའི་རྩ་དེ་ང་རང་ནམ་རྒྱུན་ནས་དཔེ་ཆ་ལ་བལྟས་པ་ཡིན་ན་འདྲ་བླ་མ་ཚོས་གསུང་གི་འདུག་ང་རང་ཚོའི་རྩ་དེ་ཚང་མ་འགག་བསྡད་ཡོད་རེད། འབྱར་བསྡད་ཡོད་རེད། ཛོར་པོ་ཡོད་རེད། གཙང་མ་ཡོད་མ་རེད་གསུང་གི་འདུག་ཨོ་དེ། ད་དེ་ཚོ་དེ་འདྲའི་སྟེང་དེ་འདྲའི་རྐྱེན་བྱས་ནས་ཨ་ནི་ང་ཚོའི་སེམས་ལ་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་ཟེར་འདི་ད་ག་ཚོད་ངར་པོ་རང་བཞིན་གྱིས་སུ་གཅིག་གིས་མ་ལབ་པ་ལ་རང་བཞིན་གྱིས་འཕར་ཡོང་གི་ཡོད་རེད། དེ་ག་རེ་ཟེར་ན་ང་རང་སེམས་ལ་ཡ་ཕྱི་རྒྱལ་ཟེར་ན་ཀླད་པ་ཟེར་གི་ཀླད་པ་ཡིན་དེ་ཡིན་ཟེར་གྱི་ཡོད་ཀྱི་རེད། ད་གཙོ་བོ་དེ་ང་རང་ཟེར་བས་ན་ནང་གི་རྩའི་ཁམས་དེ་ཚོ་དྭངས་མ་མེད་པ་བྱས། འགག་པ་བྱས། འགྱུར་བ་བྱས། དེ་འདྲ་ཡིན་དུས་ག་ལ་རླུང་རྒྱུ་ཐུབ་ཀྱི་ཡོད་མ་རེད། རླུང་རྒྱུ་མ་ཐུབ་ན་ག་རེ་ཟེར་ཧེ་ལུ་སི་ནེ་ཤན་ཟེར་ནས་སླེབས་ཡོང་གི་ཡོད་རེད། ཧེ་ལུ་སི་ནེ་ཤན་སླེབས་ཡིན་དུས་ག་ལ་ད་འཁྲུལ་པ་དེ་སླེབས་ཡོང་གི་འདུག་ད་ནི་རྟོག་པ་མང་པོ་འཆར་ཡོང་གི་ཡོད་རེད། རྣམ་རྟོག་མང་པོ་སྐྱེ་ཡོང་གི་ཡོད་རེད། དེ་ཡོང་གི་འདུག་བ། བྱས་ཙང་རྩའི་ཁམས་དེ་ལ་ཡ། Next please. ད་དེ། རྩ་ལ་ཡ་རྩ་གཙོ་བོ་ག་རེ་བཤད་ཡོད་རེད། རྩ་གཙོ་བོ་དེ་རྩ་དབུ་མ་ཡིན་གསུང་གི་ཡོད་རེད། རྩ་དབུ་མ། སྤྱི་བོ་ནས་ལྟེ་འོག་སོར་བཞི་བར། ཕྱི་ངོས་ལ་ནང་དམར་མདངས་ཅུང་ཡོད་པ། རྩ་རོ་མ་གཡས། ཕྱི་དམར་ལ་ནང་དཀར་མདངས་ཅུང་ཡོད་པ། རྩ་རྐྱང་མ་གཡོན། གཡོན་དཀར་ལ་ནང་དམར་མདངས་ཅུང་ཡོད་སྟབས། དེ་འདྲས་སོ། དེ་ཚང་མ་ད་ངས་བསམ་གྱི་ཡོད་རེད། དེ་སློབ་སྦྱོང་བྱེད་དུས་ག་ལ་ཡ་ག་འདྲས་ཟིན་འགྲོ་ཟེར། རི་མོ་དེ་ཚོ་ད་ང་རང་ཚོ་ཊེ་ཌི་ཤོ་ནལ་གྱི་རི་མོ་བྲིས་སྟངས་དེ་འདྲ་ཡོད་རེད། རྩ་རུ་ལྟ་ཡོང་དུས་ག་དེ་འདྲའི་རང་གི་མི་གཟུགས་པོའི་ནང་ལ་ཡོད་ན་མེད་ན་ཟེར་ལྟ་ཡོང་དུས་ག་ལ། གཞུག་གུ་ངས་གར་ཉན་ཡ་ག་ས་འདི་ཚང་མ་བླ་མ་རྣམས་ཀྱི་གོང་མ་སྐྱེས་ཆེན་དམ་པ་རྣམས་ཀྱིས་ང་ཚོ་སྒོམ་དོན་གྱི་དབང་དུ་བྲིས་པའི་པེ་ཊརན་ཆེ་ནལ་ཟེར་འདི་ཆགས་ཡོད་རེད། སྒོམ་དོན་གྱི་དབང་དུ། འདི་ངས་གནས་ཚུལ་དེ་ག་པ་ནས་བཤད་ཟེར་ན་དཔེ་མ་སྲིད་ཀྱི་ཕྱག་དཔེ་ཡག་པོ་བཀའ་དྲིན་ཆེན་པོ་དེ་འདི་རེད། ཀུན་མཁྱེན་པདྨ་དཀར་པོའི་སེར་པོའི་གཞུང་ལུགས་དང་ཡག་པོ་ཡོད་རེད། འོ་དེ་ནང་ལོགས་ལ་ཡ་སྨན་གྱི་ནང་ལ་རྩ་ངོས་འཛིན་བྱེད་སྟངས་དང་སྔགས་ནང་རྩ་ངོས་འཛིན་བྱེད་སྟངས་དང་ཨ་ནི་སྒོམ་པའི་དབང་གིས་ཨ་ནི་རྩ་ངོས་འཛིན་བྱེད་སྟངས་དང་དོན་དམ་གྱི་དབང་གིས་རྩ་ངོས་འཛིན་བྱེད་སྟངས་དེ་ཚོ་འོ་ད་དེ་ནི་སེར་པོའི་ནང་ལ་དཔེ་མ་སྲིད་ཞལ་གསལ་པོ་གསུངས་འདུག་བ། ད་ཡིན་ནའི་ང་ཚོ་དུས་ཚོད་ཡོད་མ་རེད། རྩ་གཙོ་བོ་རྩ་དབུ་མ། གཡས་རོ་མ། གཡོན་རྐྱང་མ། རེ་རེ་ལ་ཡང་ད་རྩ་20000་བྱས་ཡོང་དུས་ག་ལ་རྩ་772། འོ་ད་འདུག་ཆགས་ཡོད། གཡས་པ་རོ་མའི་གི་ཞེ་སྡང་སྐྱེད། ནས་འབྲས་བུ་མཁྲིས་པ་སྐྱེད། རྩ་གཡོན་པའི་གི་རྐྱང་མའི་གི་བད་ཀན་སྐྱེད། གཏི་མུག་སྐྱེད། འབྲས་བུ་བད་ཀན་དང་བཅས་པ། ཨ་ནི་རྩ་དབུ་མའི་གི་རླུང་སྐྱེད། འདོད་ཆགས་སྐྱེད། ཨ་ནི་འབྲས་བུ་རླུང་དང་བཅས་པ། ང་རང་ཚོ་སྨན་དང་སྦྱར་ན་ནི་དེ་རེད། ད་བཤད་རྒྱུད་ནང་ལ་རྩ་གཞན་སོགས་སློབ་མ་གཏི་མུག་སློབ་མ་ཟེར་མཁན་དེ་ཚོ་ད་ཀླད་པ་གདམས་ངག་དེ་ཚོ་རྩ་གཡོན་མ་རྐྱང་མ་གཙོ་བོར་བྱས་པའི་ཀླད་པ། རྩ་ག་ས་རོ་མ་གཙོ་བོར་བྱས་པའི་སྙིང་དང་མཆིན་པ། རྩ་དབུ་མ་གཙོ་བོར་བྱས་པའི་ཨ་ནི་གསང་གནས་བདེ་སྐྱོང་གི་འཁོར་ལོ། འཁོར་ལོ་གསུམ་དུ་ཆགས་སྟངས་དང་རིམ་པ་བྱས་འདུག་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྟེན་རེད། འདི་བ་ཡོ་ལོ་ཇི་ཀལ་རེད། ད་གཟུགས་པོའི་ད་དེ་ལས་བ་ཡོ་ལོ་ཇི་ཀལ་འདི་ལས་བཤད་རྒྱུད་ནང་ལོགས་ལ་ཡ། རྒྱུ། རྐྱེན། འབྲས་བུ་གསུམ་ཟེར་དེ་དཔེ་མ་སྲིད་ཀྱི་གོ་བ་ཆེན་པོ། རྐྱེན་བྱས་པ་རེད་མ་གཏོགས་ཅིག་ཀླད་པའི་རྐྱེན་བྱས་པ་ནི་རྐྱེན་དེ་ལྷན་ཅིག་བྱེད་རྐྱེན་རེད། ལྷན་ཅིག་བྱེད་རྐྱེན་ཟེར་ན་དེ་མངོན་དུ་གྱུར་པ་བྱས་པ་རེད་མ་གཏོགས་ཅིག་ཁོ་རང་དེ་གི་རྒྱུར་འགྱུར་གྱི་ཡོད་མ་རེད། ཀླད་པའི་གི་ལྷན་ཅིག་བྱེད་རྐྱེན་གྱིས་ནི་གཏི་མུག་སྐྱེད་པར་བྱེད་རོགས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ཀླད་པ་ཁོ་རང་གཏི་མུག་འགྱུར་གྱི་ཡོད་མ་རེད། དཔེ་མ་སྲིད། དེ་ལ་བརྟེན་ནས་འབྲས་བུ་བད་ཀན་སྐྱེད་ཟེར་དེ་འདྲ་ཡང་ང་རང་ཚོ་ཚང་མ་མཁྱེན་མཁྱེན་པ་རེད་པ། འོ་འདུག་སེ་སྔགས་ནང་ལོགས་ཡིན་ན་རྩ་རླུང་གསུམ་པོ་དེ་འདུག་སེ་བྱས། ད་དེ་ཡིན་དུས་ག་ལ་ཡ་ད་དེ་ལ་ཡ་རྩོད་པ་མང་པོ་ཡོད་རེད། ཆོས་ལུགས་ནང་ལོགས་ལ་རྩོད་པ་མང་པོ་ཡོད་རེད་ཟེར་ག་ངས་ཧིན་དུ་གི་ཆོས་ལུགས་དེ་ཚོ་ལ་ཡ་ཡོ་ག་དེ་ཚོ་ལ་ལྟ་ག་ཕྱིན། སྭ་མི་བི་ཝེ་ཀ་ནནྡ་གཙོ་བོ་བྱས། དེ་ནང་ལ་ཡོ་ག་ནནྡ་གཙོ་བོ་བྱས། ཁོ་རང་ཚོ་གི་ཡིན་གཅིག་མིན་གཅིག་རྩ་དབུ་མ་ཟེར་དུས་ཀྱི་སུ་ཤུམ་ན་ཟེར་དུས་ག་ལ་ཡ་སྒལ་ཚིགས་ནང་ལོགས་ལ་ཡ་ནར་བྷ་ཞིག་རང་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་ཀླད་པ་ལ་ཡ་ཨུ་ཚུགས་བརྒྱབ་ནས་ཚན་རིག་དང་གང་ཐག་ཉེ་ཉེ་ལ་ཡ་འགྲེལ་བཤད་བརྒྱབ་ཐུབ་པའི་ཐབས་ཤེས་བྱས་ཡོད་རེད། ད་ལྟ་ཡང་འདི་འདྲ་བྱེད་མཁན་གྱི་ཁོ་རང་ཚོ་ཤུགས་ཆེན་པོ་ཡོད་རེད། རེད་དེ་ང་རང་ཚོ་ནང་པའི་གཞུང་ནང་ལོགས་ནས་ཁ་ཤས་ཀྱི་སྒལ་ཚིགས་རྒྱུངས་པ་དང་འབྲེལ་བ་ཡོད་གསུངས་ཡོད་རེད། དཔེ་ཆ་ནང་ལོགས་ལ། ཁ་ཤས་རྒྱུངས་པའི་མདུན་དེ་ལ་གཅིག་ཡོད་གསུངས་ཀྱི་ཡོད་རེད། ཁ་ཤས་ཀྱིས་དབུ་མ་སྒོམ་དོན་དབང་དུ་བྱས་པ་རེད། དངོས་གནས་ཡོད་མ་རེད་གསུངས་ཀྱི་ཡོད་རེད། ད་ཡག་པོ་སུས་ཐག་གཅོད་ཐུབ་ཀྱི་རེད། ང་རང་ཚོའི་སུ་གཅིག་ངའི་ངོས་ནས་ཡང་ཐག་གཅོད་ཐུབ་པ་མི་འདུག་སུ་ཚང་མ་སོ་སོའི་ཉམས་མྱོང་ད་ག་ནས་ཡང་ཐོན་ནས་གསུང་ཡོང་གི་ཡོད་རེད། གསུང་དེ་ཚང་མ་སྲིད་ཚང་འདི་རེད་འདི་མ་རེད་ཟེར་ཞུ་ཐུབ་ཡས་གང་ཡང་མི་འདུག་ཡིན་ན་ཚོད་དཔག་བྱས་འདུག་བལྟས་པ་ཡིན་ན་ཁ་སང་ང་རང་ཚོ་པྲོ་ཕེ་སར་ག་ས་དར་ཤན་ག་ཤང་ཀར་ང་ཚོ་ཡག་ནས་ཡ་བཀའ་མོལ་བྱུང་། ཨ་ནི་ཡོ་ག་སྐོར་ལ་བཀའ་མོལ་བྱུང་། ངས་བཀའ་འདྲི་ཞུས་ཡིན་ཁོ་རང་ལ་ཡ། ངས་དམིགས་བསལ་གྱི་ལྐུགས་པའི་གི་བཀའ་འདྲི་ཞུ་ཡ་ཡོད། ཁྱེད་རང་དགོངས་པ་མ་ཚོམ་ཨ། ད་ལྟ་ཡོ་ག་བཀའ་མོལ་གནང་གི་འདུག་ཡོ་ག་ནང་ལོགས་ཁྱེད་རང་ཧིན་དུའི་ནང་གི་ཡོ་ག་ནང་ལོགས་ལ་ཡ་སུ་ཤུམ་ན་ཟེར་འདི་ག་འདྲ་ཞིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པ། ཁ་ཤས་ཀྱིས་ཟེར་ན་ནར་བྷས་བྱས་དེ་ནི་སི་པའི་ནལ་ཀོར་ཌི་ལ་ཡོད་ཟེར་གྱི་འདུག་ཁྱེད་རང་ངོས་འཛིན་དེ་བྱེད་ཀྱི་ཡོད་པས་ཟེར་དུས་ཁོ་རང་ད་འདི་ང་ལབ་ཐུབ་ཀྱི་མ་རེད། ཨ་ནི་གཞན་དག་ཅིག་ལབ་སོང་། གཞན་དག་དེ་ཐག་རིང་པོ་ཞེ་པོ་ཅིག་འདུག་དེ་ནི་འདི་ལ་སྐད་ཆ་དེ་འཕྲོད་བྱུང་མ་སོང་། དཀའ་ངལ་ཡོད་རེད། ང་རང་ཚོ་རྩ་དབུ་མ་ཟེར་དུས་ག་ལ་ཡ་རྩ་དབུ་མ། ལམ་དབུ་མ། ཆོས་དབུ་མ། དབུ་མ། ཆོས་དབུ་མ་ཟེར་དུས་ག་ལ་ཡ་གཡས་གཡོན་གཉིས་མཐའ་སྤངས་པ་དེ་ལ་ཡ་དབུ་མ། ནིའུ་ཊྲལ། མ་ནིང་། དེ་རེད་བ། དེ་དོན་དུ་ག་རེ་སྟོན་ཡོད་རེད་ཟེར་ན། དེ་ངོས་བཟུང་མེད་པའི་ཨའི་ཌེན་ཊི་ཊི་མེད་པའི་སྟོང་པ་ཉིད་སྟོན་ཡོང་གི་ཡོད་རེད་བ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་རྩ་དབུ་མ་ཟེར་དུས་ག་ལ་ཡ་མིང་ཡོད་ལ་ཡ་དོན་མེད་པ་ཟེར་ནས་དཔེ་ཆ་ཁ་ཤས་ནང་ལོགས་ལ་ཡོད་རེད། དེ་མ་རེད་ཟེར་ཡ་ཡོད་མ་རེད་དེ། དེ་འདུག་སེ་ལྟ་ཡོང་དུས་ག་ལ་ཡ། ད་ནང་ལོགས་ལ་རྟོགས་ཀྱི་མེད་ན་ཕྱི་ལ་ཇི་ལྟར་ཕྱི་རོལ་ཇི་བཞིན་ནང་ཟེར་ལ་ཕར་ཕྱི་ལོགས་ལ་ལྟ་དང་ནང་ལོགས་ལ་ཡང་རྟོགས་ཡ་ཁྱད་པར་ཡོད་རེད་དེ། ག་རེ་ཟེར་ན་ང་ཚོ་ཡུ་ནི་ཝར་སི་ནང་ལ་བྷི་ལེག་ཧོལ་ཟེར་གྱི་འདུག་བ། ང་རང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ནོར་ཐི་པོལ་དང་སའུ་ཐི་པོལ་གཉིས་བར་ལ་སེན་ཊར་ཅིག་འདུག་བ། ཆུ་དེ་ཚོ་འཁོར་འགྲོ་གི་འདུག་བ། དེའི་ནུས་པ་དེ་ག་རེ་རེད་ཟེར་བ་ཡིན་ན། ང་རང་ཚོ་རྩ་དབུ་མ་ཟེར་འདི་གཟུགས་པོའི་ནང་ལོགས་ལ་གནས་སྟངས་དེ་འདྲའི་ཅིག་ཡོད་པ་ལ་ང་ཚོ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས། གཞང་འབྲུམ་རྐུབ་བླུགས་ན་སྤྱི་གཙུག་ལ་ཡ་སེར་ཀ་བརྒྱབ་གསུངས་འདུག་བ། ད་ལྟའི་ནང་ལ་ཡང་རྩ་གསུམ་དེ་སྟེང་ལ་རྩ་གསུམ་དེ་ནས་འོག་ཏུ་རྩ་གསུམ་འགྲོ་ཟེར། རྩ་གསུམ་པོ་འགྲོ་སྟངས་སྟེང་ནས་ཡར་དང་འོག་ནས་ཡར་འོག་ནས་མར་འདུག་སེ་སྒྲིག་སྟངས་བལྟས་དང་གསལ་པོ་ཧ་གོ་གི་ཡོད་རེད། ག་རེ་ཟེར་ན་དེ་ཡ། ཕྱི་ཡས་ག་ས་ཨ་ཁུ་པང་ཆ་ནང་ལོགས་ན་ཁོ་ཚོས་གི་མེ་རི་ཌི་ཡན་ཅིག་ག་རེ་ཡོད་ཟེར་ན་ག་ས་པེ་རི་ཁར་ཌི་ཡམ་ཟེར་འདུག་སེ་ཏག་ཏག་འདུག་སེ་དཀྱིལ་ནས་བྱུང་བཞག་འགྲོ་བ་རེད། དེ་གི་ལའིན་དེ་ཕྱི་གི་ལའིན་དེ་གི་ཐིག་དེ་ག་རེ་མཚོན་གྱི་ཡོད་ཟེར་ན་ནང་ལོགས་ཀྱི་སེན་ཊར་ཏག་ཏག་ཏུ་མཚོན་གྱི་ཡོད་རེད། ད་དེ་དངོས་གནས་བྱས་ན་ང་ཚོ་གི་དབུ་མ་རྩ་དབུ་མ་ཟེར་དེ་འོ་དེ་འདྲའི་འདྲ་པོ་ཅིག་ལ་ཡ་གོ་གི་ཡོད། འཆི་རིམ་གྱི་སྐབས་ལ་ཡིན་དུས་ག་ལ་ཡ་རོ་རྐྱང་གི་རྩ་དབུ་མར་བསྡུས་ཡོང་དུས་ག་ལ་ཡ་ཨ་ནི་ད་ང་ཚོ་ཤི་འགྲོ་གི་ཡོད། ག་ཚོད་སྟོང་པ་ལ་ད་ཌིས་ཕང་ཤན་ཆགས་པ་རེད། སྟོང་པ་ལ། ང་རང་ཚོ་ག་ས་དཀར་ཟས་ཆང་ཡོད་དུས་ག་ལ་ཡ། སྟོང་འཇུག་ཆེན་པོ་བརྒྱབ་པ་ན་ཚང་མ་སྟོང་པར་ཞུགས་རེད། དེ་ནི་སྟོང་པ་ཆགས་ཡོང་དུས་ག་ལ་ད་བསྡུས་ཡོང་པ་རེད། ད་བསྡུ་རིམ་དེ་ལས་ཡོང་གི་འདུག་བ། ཡིན་ན་ཡང་ང་རང་ཚོ་སྒོམ་དོན་དབང་དུ་བྱས་ན་རྩ་དབུ་མ་དེ་འདི་འདྲའི་རང་ཞིག་བྲིས་འདུག་སྐུ་མདོག་ག་ས་དཀྱིལ་དེ་སྔོན་པོ་གཡས་དེ་དམར་པོ་གཡོན་དེ་དཀར་པོ་འདུག་ཟེར་བྱས། དེ་ཡང་ཨ་ནི་ད་དེ་རྩ་དབུ་མ་དེ་རྩ་དེ་མིག་བུ་ལ་ཡོད། སྨིན་མཚམས་བྱས་རྩ་གཡས་གཡོན་གཉིས་པོ་དེ་ག་ས་སྣ་ཁུང་གཡས་གཡོན་གཉིས་དེ་ནས་མར་འདུག་ཟེར་བྱས། ཨ་ནི་གཅིན་པ་བབས་ས་བྱས། གཅི་བ་བབས་ས་བྱས། ཨ་ནི་ཁུ་བ་བབས་ས་གི་ཆེ་ནེལ་གསུམ་དེ་འོག་ལ་གསུམ་བྱས་སྟེང་ལ་ཡར་གསུམ། ཁ་ཊམ་ག་ཁ་ཊམ་དེ་ན་ཤི་བ་གི་ཁ་ཊམ་གསུམ་ཡར་བླངས་པ་དང་མར་བཙུགས་པ་འདྲ་པོ་བྱས་ཡོད་རེད། དེ་ན་ང་རང་རྒྱ་གར་དུ་ཚོང་འདུག་བ། རྒྱ་གར་སུ་དེ་གསུམ་བྲིས་ཀྱི་འདུག་བ། དེ་གསུམ་བྲིས་ཀྱི་འདུག་བ། ཁོ་ཚོས་དེ་ཚོ་མཚོན་དོན་ནང་ལོགས་ཀྱི་དེ་ཉིད་གསུམ་པོ་དེ་ཕྱི་ལོགས་ལ་ཡང་བསྟན་ཡོང་བསྟན་གྱི་ཡོད་རེད། བུ་མོ་དེ་ཚོ་དེ་ཡང་དམར་པོ་རྒྱག་གི་འདུག་བ། དམར་པོ་དེ་ཁོ་ཚོས་ཆང་ས་རྒྱག་ཡག་གི་ཚོས་ཐམས་ཅད་རེད་དེ། དེ་དངོས་གནས་བྱས་ན་དེ་ཟེར་བུ་མོ་དེ་ག་ཟེར་ན་མེའི་ཁམས་ཀུན་ཌ་ལི་ནི་མཚོན་གྱི་ཡོད་རེད་བ། གཏུམ་མོའི་གི་ཁམས་གཏུམ་མོའི་གི་རང་བཞིན་དེ་ཡིན་པ་སོང་ཙང་དམར་པོ། བུ་དེ་ཚོ་ཚང་མ་དེ་ཡང་དཀར་པོ་རྒྱག་གི་འདུག་བ། ག་ཟེར་ན་བྱང་སེམས་ཟླ་བ་ལྟར་དཀར་བ། དཀར་པོ་དེ་མཚོན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་རྩ་རོ་རྐྱང་དབུ་གསུམ་དེ་འོ་ཟེར་ནི་འདི་འདྲའི་འདྲ་ཅིག་འདུག་དེ་རྒྱས་ཤིག་ཡོད་པ་ངས་དེ་ཞུས་ནི་ད་ཞུ་ཐུབ་ཡ་ཡོད་མ་རེད། ད་ང་རང་ཚོ་མའི་ནང་ལོགས་ལས་འདི་ནི་ད་རླུང་མཁྲིས་བད་ཀན་གསུམ་ཟེར་འདི་འབྱུང་སའི་རྒྱུ་དེ་རེད་ད། ད་དེ་ཤུགས་དང་མ་ཅིག་བསྟན་ན། Next please. ཨོ་ཁེ། རྩ་དེ་འདྲ་ཞིག་ལ་རྩ་དེ་ཚོའི་ནང་ལོགས་ལ་ཡ་ད་ག་རེ་འགྲོ་གི་ཡོད་རེད་ཟེར་བ་ཡིན་ན་རླུང་ཟེར་འདི་རྒྱུག་འགྲོ་གི་ཡོད་རེད། རླུང་ཟེར་འདི་ག་རེ་རེད་ཟེར་ན་ད་གིན་ངས་ཞུས་པ་ནང་བཞིན་ད་དུས་ཚོད་རྫོགས་འདུག་བ། སྐར་མ་15། ཨོ་ཁེ། ཨོ། རླུང་ཟེར་འདི་ག་རེ་རེད་ཟེར་ན་ད། རླུང་ཟེར་འདི་ད་གིན་ངས་ཞུས་པ་ན་སྲོག་རླུང་ཨེ་རྣམ་པ་ཅན་རྣམས་ལ་ཤིན་ཏུ་ཕྲ་བའི་རླུང་ཟེར་དོན། རླུང་ཟེར། ཨོ་དེ་རླུང་ཟེར་འདི་ག་ཚོད་ཅིག་ཙམ་ཅིག་ཟབ་ཏུ།